སྡོམ་གསུམ་ཁ་སྐོང་བཤད་པ་ལ་རྩ་བའི་ས་བཅད་གསུམ། བརྩམ་པ་ལ་འཇུག་པ། ཀླད་རྒྱུད་དང་བརྩམ་པར་བྱེད་པ། གཞུང་གི་དོན། བརྩམ་པ་མཐར་ཕྱིན་འཇུག་པའི་དོན་དང་གསུམ་ཡོད་པའི་ནང་ནས་གཉིས་པ། བརྩམ་པར་བྱེད་པ་གཞུང་དོན་བཤད་པ་ལ་དོན་གསུམ། དོན་གཉིས་ཏེ། དོན་གསུམ་ངོས་བཟུང་བའི་སྒོ་ནས་ལུས་མདོར་བསྟན། ལུང་རིགས་ཀྱིས་རྣམ་པར་དཔྱད་པའི་ཡན་ལག་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ། ལུང་རིགས་ཀྱིས་རྣམ་པར་དཔྱད་པའི་ཡན་ལག་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གསུམ་སྟེ། གཞིའི་སྐབས། ལམ་གྱི་སྐབས། འབྲས་བུའི་སྐབས་སོ། གསུམ་པ་འབྲས་བུའི་སྐབས་བཤད་པ་ལ་རྩ་བའི་ས་བཅད་བཞི་སྟེ། འབྲས་བུ་སྒྲུབ་ཚུལ་གྱི་རྣམ་གཞག་སྤྱི་རིགས་དང་ལོག་རྟོག་དགག་པ། བྱེ་བྲག་ཏུ་འབྲས་བུའི་ངོ་བོའི་རྣམ་པར་གཞག་པ། བཤད་པ། གནད་ཀྱི་དོན་བསྡུས་ཏེ་བསྟན་པ་དང་རྩ་བའི་ས་བཅད་གསུམ་བཞི་ཡོད་པའི་ནང་ནས་གསུམ་པ། འབྲས་བུའི་ངོ་བོའི་རྣམ་པར་གཞག་པ་བཤད་པ་ལ་རྩ་བའི་ས་བཅད་གསུམ། སྡེ་སྣོད་ནས་གསུངས་པའི་འབྲས་བུའི་རྣམ་གཞག་རྒྱུད་སྡེ་ལས་གསུངས་པའི་འབྲས་བུའི་རྣམ་གཞག་ཐུན་མོང་དུ་མདོ་སྡེ་གཅིག་ལས་གསུངས་པའི་ཚུལ་དང་གསུམ་ཡོད་པའི་ནང་ནས་གཉིས་པ་རྒྱུད་སྡེ་ལས་གསུངས་པའི་འབྲས་བུའི་རྣམ་གཞག་བཤད་པ་ལ་རྩ་བའི་ས་བཅད་གཉིས། རྒྱུད་སྡེ་འོག་མར་བཤད་པའི་ཚུལ་དང་རྣལ་འབྱོར་ཆེན་པོར་བཤད་ཚུལ་གཉིས་ཡོད་པའི་ནང་ནས་གཉིས་པ། དང་པོ་གོང་དུ་སོང་ནས་གཉིས་པ། དེ་ནས་གཉིས་ཡོད་པའི་ནང་ནས་ད་ལྟ་འདི་རེད་ད། རྒྱུད་སྡེ་འོག་མར་བཤད་ཚུལ་རེད། ས་བཅད་དང་པོ་དེ་རྒྱུད་སྡེ་འོག་མར་བཤད་ཚུལ་ཟེར་ན། རྒྱུད་སྡེ་འོག་མ་ལ་བྱ་རྒྱུད། སྤྱོད་རྒྱུད། རྣལ་འབྱོར་རྒྱུད་གསུམ་ཡོད་རེད་ཟེར། དེའི་ནང་དུ་འབྲས་བུ་སྐུའི་རྣམ་གཞག་དེ་ག་འདྲ་བཤད་ཀྱི་རེད་ཟེར་ན་དེའི་སྐོར་རེད། ཨ་ནི་རྒྱུད་སྡེ་ས་བཅད་དང་རྒྱུད་སྡེ་འོག་མར་བཤད་ཚུལ། རྒྱུད་སྡེ་འོག་མ་གསུམ་པོར་ཡང་སྐུ་གསུམ་འདི་དང་ཆ་འདྲ་ལ། རྣམ་པའི་འདོད་ཚུལ་སོ་སོར་ཡོད། གཟུགས་སྐུ་རིགས་ལྔར་འདོད་པའི་ཚེ། འབྱུང་བ་ལྔ་དང་ཡེ་ཤེས་ལྔ། དག་བྱ་དག་བྱེད་སྦྱར་ནས་གསུངས་ཞེས་པ་སྟེ། བྱ་རྒྱུད་དང་སྤྱོད་རྒྱུད་རྣལ་འབྱོར་རྒྱུད་དེ། རྒྱུད་སྡེ་འོག་མ་གསུམ་པའི་སྐབས་སུ་ཡང་། དེ་ནས་འབྲས་བུའི་རྣམ་གཞག་གསུངས་པ་རེད། དེ་ཡང་འབྲས་བུ་སྐུ་གསུམ་གྱི་རྣམ་གཞག་གསུངས་པ་རེད་ཟེར་བ། དེ་འདྲའི་འབྲས་བུ་སྐུ་གསུམ་གྱི་རྣམ་གཞག་འདི་ཕལ་ཆེར་དེ་ནས་ཕར་ཕྱིན་ཐེག་པའི་སྐུ་གསུམ་འདོད་ཚུལ་འདི་དང་ཆ་འདྲ་བ་རེད། གཅིག་པ་འདྲ་བོ་ཡོད་རེད་ཟེར་བ་རེད། མདོར་ན་ཕར་ཕྱིན་ཐེག་པ་ལ་སྐུ་གསུམ་གྱི་རྣམ་གཞག་བཤད་པ་དེ་དང་། རྒྱུད་སྡེ་འོག་མ་གསུམ་གྱི་སྐུ་གསུམ་རྣམ་གཞག་བཤད་སྟངས་གཉིས་པོ་དེ། དེ་ནས་ཆ་འདྲ་པོ་ཡོད་རེད་ཟེར་བ་རེད། ཧ་ལམ་འདྲ་བོ་ཡོད་རེད་ཟེར་བ། ཡིན་ན་ཡང་རྣམ་པའི་འདོད་ཚུལ་སོ་སོར་ཡོད། རྣམ་པའི་ཡིན་ན་ཡང་གཟུགས་སྐུའི་འདོད་ཚུལ་ཨ་ནི་སོ་སོར་ཡོད། མ་འདྲ་བ་ཡོད་རེད་ཟེར་བ་རེད། དེ་ཡང་ག་འདྲ་རེད་ཟེར་དུས། སྤྱོད་རྒྱུད་མན་ཆད་ལ་གཟུགས་སྐུ་རིགས་ལྔར་ཁས་བླངས་པ་ཅིག་ཡོད་མ་རེད་དེ། རྣལ་འབྱོར་རྒྱུད་ཡན་ཆད་ལ་གཟུགས་སྐུ་རིགས་ལྔར་ཁས་བླངས་པ་ཅིག་ཡོད་རེད་ཟེར་བ། ཨ་ནི་གཟུགས་སྐུ་རིགས་ལྔར་འདོད་པ་དུས་དེའི་ཚེ། འབྱུང་བ་ལྔ་དང་ཡེ་ཤེས་ལྔ་ཟེར་ན། ས་ཆུ་མེ་རླུང་ནམ་མཁའ་དེ་འབྱུང་བ་ལྔ་དང་ཡེ་ཤེས་ལྔ་སྟེ། མེ་ལོང་ལྟ་བུའི་ཡེ་ཤེས། མཉམ་ཉིད་ཡེ་ཤེས། སོར་རྟོག་ཡེ་ཤེས། བྱ་གྲུབ་ཡེ་ཤེས། ཆོས་དབྱིངས་ཡེ་ཤེས། དེ་ཡེ་ཤེས་དེ་འདི་བར་ལ་དག་བྱ་དེ་སྦྱང་གཞི་དང་དག་བྱེད་དེ་སྦྱོང་བྱེད་སྦྱར་ནས་ཨ་ནི་གསུངས་པ་ཅིག་ཡོད་རེད་ཟེར་བ་རེད། ད་འདི་བར་དུ་རྒྱུད་སྡེ་འོག་མར་བཤད་ཚུལ་ཟེར་དེ་རེད། ད་གཉིས་པ་རྣལ་འབྱོར་ཆེན་པོའི་རྒྱུད་ལས་བཤད་ཚུལ་ཟེར་ཏེ། གཉིས་པ་རྣལ་འབྱོར་ཆེན་པོའི་རྒྱུད་ལས་བཤད་ཚུལ་རེད། དེ་ལ་གཉིས་ཡོད་རེད། སྐུ་བཞིར་གསུངས་ཚུལ་དང་སྐུ་ལྔར་གསུངས་པའི་ཚུལ་གཉིས་ཡོད་རེད་ཟེར། ད་རྣལ་འབྱོར་ཆེན་པོའི་བཤད་ཚུལ་ཟེར། རྣལ་འབྱོར་ཆེན་པོར་བཤད་ཚུལ་བླ་མེད་ཀྱི་སྐབས་རེད། བླ་མེད་ཀྱི་སྐབས་སུ་དེ་ནས་འབྲས་བུའི་རྣམ་གཞག་བཤད་ཚུལ་དེ་ལ། བླ་མེད་ཀྱི་སྐབས་སུ་འབྲས་བུ་སྐུ་བཞིར་གསུངས་པའི་ཚུལ་གཅིག་དང་། བླ་མེད་ཀྱི་སྐབས་སུ་འབྲས་བུ་སྐུ་ལྔར་གསུངས་པའི་ཚུལ་དང་། ཨ་ནི་རྩ་བའི་ས་བཅད་གཉིས་ཡོད་རེད་ཟེར་བ་རེད། དང་པོ་ནི། རྣལ་འབྱོར་ཆེན་པོའི་རྒྱུད་སྡེ་ལས་རྒྱུའི་སྐབས་སུ་དབང་བཞི་དང་བསྐྱེད་རིམ་ལ་སོགས་ལམ་བཞི་པོ་བསྒོམས་པའི་འབྲས་བུ། བསྒོམས་པར་སྐུ་བཞི་འབྱུང་བར་བཞེད་ཞེས་པ་རེད། ཨ་ནི་རྣལ་འབྱོར་ཆེན་པོའི་རྒྱུད་སྡེ་ལས་ཏེ། བླ་མེད་ཀྱི་སྐབས་སུ། རྒྱུའི་སྐབས་སུ། དེ་ནས་རྣལ་འབྱོར་ཆེན་པོའི་རྒྱུད་སྡེ་ལས་ཏེ། རྣལ་འབྱོར་བླ་མེད་ཀྱི་རྒྱུད་སྡེ་རྣམས་ལས། རྒྱུའི་སྐབས་སུ་ཟེར་ན་རྒྱུ། བུམ་དབང་། གསང་དབང་། ཤེར་དབང་། དེ་ནས་དབང་བཞི་པ་ཟེར་ན་དབང་བཞི་ཡོད་པ་དང་། ལམ་བསྐྱེད་རིམ་རང་བྱིན་རླབས་དཀྱིལ་འཁོར་འཁོར་ལོ། དེ་ནས་རྡོ་རྗེ་རྦ་རླབས་ཀྱི་ལམ་ལྟ་བུ་ལམ་བཞི་ཡོད། ད་དེ་བས་དེ་ནས་རྒྱུ་དབང་བཞི་དང་། རྒྱུ་ལམ་བཞི། དེ་ནས་རྒྱུ་སྨིན་བྱེད་ཀྱི་དབང་བཞི་དང་། དེ་ནས་རྒྱུ་གྲོལ་བྱེད་ཀྱི་ལམ་བསྐྱེད་རིམ་ལ་སོགས་བསྒོམ་པ་ལ་བརྟེན་ནས་མཐར་ཐུག་འབྲས་བུ་སྐུ་བཞི་འབྱུང་བར་བཞེད་ཟེར། དེ་ནི་ཆོས་སྐུ། ལོངས་སྐུ། སྤྲུལ་སྐུ། ངོ་བོ་ཉིད་སྐུ་སྟེ་སྐུ་བཞི་འབྱུང་བར་བཞེད་པ་རེད་ཟེར་བ་རེད། དེ་ནས་འདི་བར་དོ་དེ་རེད། སྐུ་བཞིར་གསུངས་ཚུལ་ཟེར། བླ་མེད་ཀྱི་སྐབས་སུ་སྐུ་བཞི་གི་རྣམ་གཞག་ཅིག་ཡོད་རེད། སྐུ་ལྔ་རྣམ་གཞག་ཡོད་རེད། དེ་ནས་སྐུ་བཞི་གསུངས་སྟངས་དེ་ཐུན་མོང་གི་དེར་ཐུན་མོང་དོན་དེ་རེད། ཨ་ནི་ང་ཚོ་སྡོམ་གསུམ་སྤྱི་དོན་སྐབས་ལ་དེ་ཚོ་དབང་བཞི། ལམ་བཞི། སྐུ་བཞི་ཚང་མ་འགྲོ་ས་དེ་རེད། ད་གཉིས་པ་སྐུ་ལྔར་གསུངས་པའི་ཚུལ་དེ། ད་དེ་ལམ་འབྲས་ཀྱི་སྐབས་ཀྱི་རྡོ་རྗེ་ཚིག་དང་ལམ་འབྲས་སྐབས་རེད། རྣལ་འབྱོར་ཆེན་པོའི་མན་ངག་ལས་ཏེ་ལམ་འབྲས་ལས། ཨ་ནི་སྐུ་ལྔ་གི་རྣམ་གཞག་གསུངས་ཚུལ་མ་འདྲ་བ་གཉིས་འདུག་ཟེར་བ་རེད། དེ་ཡང་དེ་ནས་དབང་བཞི་པོ་རེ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 ་ལ་དྲུག་ཚན་དྲུག་ཚན་དྲུག་ཚན་བཞི་བཞི་རུ་སྦྱར་བའི་སྒོ་ནས་སྐུ་ལྔའི་རྣམ་གཞག་གཅིག་དང་། ཡང་ལམ་འབྲས་རྡོ་རྗེ་ཚིག་ངོ་མ་ཁོ་རང་ལས་སྐུ་ལྔའི་རྣམ་གཞག་ཅིག་གསུངས་པ་ཡང་ཡོད་ཟེར་བ། ཡིན་ན་ཡང་གསང་ཆེན་ཡིན་ཕྱིར་འདི་གསང་སྔགས་ཆེན་པོ་ཡིན་དུས་སྐབས་ལ་སྐབས་འདིར་དེ་ནས་སྡོམ་གསུམ་ཁ་སྐོང་བཤད་པའི་སྐབས་འདིར་མ་བཤད། བཤད་ཀྱི་མེད་ཟེར་བ་རེད། ད་མདོར་ན་བླ་མེད་ཀྱི་སྐབས་སུ་འབྲས་བུ་སྐུ་བཞིའི་རྣམ་གཞག་གཅིག་དང་འབྲས་བུ་སྐུ་ལྔའི་རྣམ་གཞག་གཉིས་བྱུང་བ་རེད། དེའི་ནང་ནས་དབང་བཞི་དང་ལམ་བཞི་ལ་བརྟེན་ནས་འབྱུང་བའི་འབྲས་བུ་སྐུ་བཞི་དེ་ཐུན་མོང་བའི་རྣམ་གཞག་རེད། འདིའི་སྐོར་ཞིབ་ཆ་སྡོམ་གསུམ་སྤྱི་དོན་ནང་ཕྱིན་ཚར་བ་རེད། ད་ལམ་འབྲས་སྐབས་སུ་དེ་ནས་སྐུ་ལྔ་གི་གསུང་ཚུལ་མ་འདྲ་གཉིས་འདུག་སྟེ། ཁོ་གསང་ཆེན་ཡིན་དུས་འདིའི་སྐབས་ལ་བཤད་ཀྱི་མེད་ཟེར་གྱི་རེད། དེ་ནས་ད་འདི་བར་དུ་ག་རེ། འབྲས་བུའི་ངོ་བོའི་རྣམ་པར་གཞག་པ་ལ་རྩ་བའི་ས་བཅད་གསུམ་འདུག། སྡེ་སྣོད་གསུམ། སྡེ་སྣོད་ལས་གསུངས་པའི་འབྲས་བུའི་རྣམ་གཞག། རྒྱུད་སྡེ་ལས་གསུངས་པའི་འབྲས་བུའི་རྣམ་གཞག། ཐུན་མོང་དུ་མདོ་གཅིག་ལས་གསུངས་པའི་ཚུལ་ཟེར་ནས་གསུམ་བྱུང་བ་རེད། ད་སྡེ་སྣོད་ལས་གསུངས་པའི་འབྲས་བུའི་རྣམ་གཞག་དེ་ཕྱིན་ཚར་བ་རེད། རྒྱུད་སྡེ་ལས་གསུངས་པའི་འབྲས་བུའི་རྣམ་ཕྱིན་ཚར་བ་རེད། ད་དེ་ནས་ས་བཅད་གསུམ་པ། དེ་ནས་ཐུན་མོང་དུ་མདོ་སྡེ་གཅིག་ལས་གསུངས་པའི་ཚུལ་ཟེར་ན། དེ་ནས་ཐུན་མོང་དུ་མདོ་སྡེ་གཅིག་གི་ནང་དུ་སྐུ་གཅིག་ནས་སྐུ་ལྔ་བར་དུ་གསུངས་པའི་རྣམ་གཞག་ཅིག་ཡོད་རེད། འདི་བཤད་པ་རེད། ཐུན་མོང་དུ་མདོ་སྡེ་གཅིག་ལས་གསུངས་པའི་ཚུལ་ནི་ཟེར། ཐུན་མོང་དུ་དེ་ནས་མདོ་སྡེ་གཅིག་གི་ནང་དུ་སྐུ་གཅིག་ནས་སྐུ་ལྔ་བར་དུ་གསུངས་པའི་ཚུལ་ཅིག་ཡོད་རེད། འདི་ཁོ་རང་ཟུར་དུ་སྟོན་པ་རེད། ས་བཅད་བཞིན་ཐུན་མོང་དུ་མདོ་སྡེ་གཅིག་ལས་གསུངས་པའི་ཚུལ་ནི། འཇམ་དཔལ་རང་གི་ལྟ་བ་ཡི། འདོད་པ་མདོར་བསྟན་མདོ་ལས་ཀྱང་ཟེར་ན། མདོ་གཅིག་ལས་ཟེར་མདོ་འདི་རེད། མདོ་གི་མིང་ལ། འཕགས་པ་འཇམ་དཔལ་དབྱངས་རང་གི་ལྟ་བ། ལྟ་བ་ཡི་འདོད་པ་མདོར་བསྟན་པའི་མདོ་ཟེར་གྱི་ཡོད་རེད། འདི་མདོ་ལས་དེ་ག་རེ་གསུངས་པ་རེད་ཟེར་ན། སྐུ་གཅིག་ནས་སྐུ་ལྔའི་བར་གྱི་རྣམ་གཞག་རྣམ་པ་ལྔ་རུ་གསུངས་པ་རེད་ཟེར་བ་རེད། ས་བཅད་གསུམ་པ་དེ་རེད་བ། གསུམ་པ་ཐུན་མོང་དུ་མདོ་སྡེ་གཅིག་ལས་གསུངས་པའི་ཚུལ་ཟེར་དེ་རེད། དེ་ག་རེ་ཟེར་ན། འཕགས་པ་འཇམ་དཔལ་དབྱངས་རང་གི་ལྟ་བ་ཡི་འདོད་པ་མདོར་བསྟན་པའི་མདོ་ཟེར་ན་མདོ་གི་མིང་རེད། དེ་ལས་ཀྱང་སྐུ་གཅིག་ནས་བཟུང་སྐུ་གཅིག་བསྟན་པ་ནས་སྐུ་གཅིག་བསྟན་པ། སྐུ་གཉིས་བསྟན་པ། སྐུ་གསུམ་བསྟན་པ། སྐུ་བཞི་བསྟན། སྐུ་ལྔ་བསྟན་པ་དེ་གཅིག་ནས་ལྔ་ཡི་བར་གྱི་སྐུ་ཡི་རྣམ་གཞག་རྣམ་པ་ལྔ་རུ་གསུང་གི་འདུག་ཟེར་བ་རེད། འོ་ན་སྐུ་གཅིག་དེ་ག་རེ་རེད། སྐུ་གཉིས་པ་དེ་སྐུ་གཉིས་དེ་ག་རེ་རེད་ཟེར་ན། སྐུ་གཅིག་ཡེ་ཤེས་སྐུ་ཡིན་ཏེ། ཡེ་ཤེས་མིག་གཅིག་དྲི་མ་མེད་ཟེར་བ་རེད། ད་འཕགས་པ་དེ་རེད། འཇམ་དཔལ་རང་གི་ལྟ་བ་མདོར་བསྟན་པའི་མདོའི་ནང་དུ་སྐུ་གཅིག་གི་རྣམ་གཞག་གསུངས་པ་རེད། དེ་སྐུ་གཅིག་པོ་དེ་ག་རེ་རེད་ཟེར་ན་ཡེ་ཤེས་སྐུ་རེད་ཟེར་བ་རེད། ད་ཡེ་ཤེས་སྐུ་ཟེར་ག་འདྲ་ཅིག་རེད་ཟེར་ན། ཡེ་ཤེས་མིག་གཅིག་དྲི་མ་མེད་དེ། དེ་ནས་ཆོས་ཐམས་ཅད་ཡེ་ཤེས་གཅིག་གི་ངོ་བོ་ཡིན་པ་དེ། དེ་ནས་ཡེ་ཤེས་སྐུ་རེད། བྱས་ཙང་སྐུ་གཅིག་རྣམ་གཞག་གསུངས་པ་རེད་ཟེར་བ་རེད། དེ་ཡང་དེ་ནས་སྐུ་གཅིག་གི་རྣམ་གཞག་བསྟན་པ་དེ་ནི་སྐུ་གཅིག་པོ་དེ་ག་རེ་རེད་ཟེར་ན་ཡེ་ཤེས་སྐུ་རེད་ཟེར་བ་རེད། ཡེ་ཤེས་ཀྱི་སྐུ་ཟེར་ན་ག་འདྲ་ཅིག་རེད་ཟེར་ན། ཡེ་ཤེས་མིག་གཅིག་དྲི་མ་མེད་དེ། ཆོས་ཐམས་ཅད་ཡེ་ཤེས་གཅིག་གི་ངོ་བོ་ཡིན་པ་དེ་སྐུ་གཅིག་གི་རྣམ་གཞག་རེད། ཡེ་ཤེས་སྐུ་ཟེར་མཁན་དེ་རེད་ཟེར། ད་སྐུ་གཉིས་ཀྱི་རྣམ་གཞག་ག་རེ་རེད་ཟེར་ན། རང་དོན་དོན་དམ་པའི་སྐུ་ཟེར་བ་གཅིག་དང་། གཞན་དོན་ཀུན་རྫོབ་ཀྱི་སྐུ་ཟེར་བའི་རྣམ་གཞག་ཅིག་གསུངས་པ་རེད་ཟེར། སྐུ་གཉིས་རྣམ་གཞག་རེད། སྐུ་གཉིས་ཀྱི་རྣམ་གཞག་གསུངས་པ་རེད། དེ་ནི་འཇམ་དཔལ་རང་གི་ལྟ་བ་མདོར་བསྟན་པའི་མདོ་ལས། དེ་སྐུ་གཉིས་དེ་ག་རེ་རེད་ཟེར་ན། རང་དོན་དོན་དམ་པའི་སྐུ་དང་གཞན་དོན་ཀུན་རྫོབ་པའི་སྐུ་ཡི་རྣམ་གཞག་གཉིས་པོ་དེ་ཡིན་ཟེར་བ་རེད། དེ་ནས་ཡང་འཇམ་དཔལ་རང་གི་ལྟ་བ་མདོར་བསྟན་པའི་མདོ་ལས། དེ་ནས་སྐུ་གསུམ་གྱི་རྣམ་གཞག་གསུངས་པ་རེད། སྐུ་གསུམ་རྣམ་གཞག་ནི་ནམ་རྒྱུན་དུ་བཤད་ཀྱི་ཆོས་སྐུ་དང་གཅིག། ནམ་རྒྱུན་དུ་ལོངས་སྤྱོད་རྫོགས་པའི་སྐུ་དང་གཉིས། ནམ་རྒྱུན་དུ་བཤད་པའི་སྤྲུལ་པའི་སྐུ་དང་གསུམ་ཡིན་པར་གསུངས། གསུམ་གསུངས་པ་རེད་ཟེར་བ་རེད། ད་ཡང་སྐུ་བཞི་ཡང་གསུངས་པ་རེད་ཟེར་བ་རེད། སྐུ་བཞི་ཉིད་ཀྱང་ཟེར། ད་འཇམ་དཔལ་རང་གི་ལྟ་བ་མདོར་བསྟན་པའི་མདོ་ལས། སྐུ་གསུམ་གསུངས་པ་མ་ཟད་སྐུ་བཞི་ཉིད་ཀྱང་གསུངས་པ་དེ་ཤེས་པར་བྱ་སྟེ་ཟེར་བ་རེད། དེ་ འཇམ་དཔལ་རང་གི་ལྟ་བ་མདོ་ཁོ་རང་ནས་འདི་གསུངས་པ་རེད། ངོ་བོ་ཉིད་ལོངས་རྫོགས་བྱེད་དང་། དེ་བཞིན་གཞན་པ་སྤྲུལ་པ་དང་། ཆོས་སྐུ་མཛད་པ་དང་བཅས་པ། རྣམ་པ་བཞི་ནི་ཡང་དག་བརྗོད་ཟེར་ནས། ཨ་ནི་ངོ་བོ་ཉིད་ཀྱི་སྐུ་ཟེར་ན་ད་དེ་ནི་ག་སོ་རེད། དབྱིངས་དག་པ་གཉིས་ལྡན་ལ་ངོ་བོ་ཉིད་སྐུ་ལབ་རེད། དེ་ནས་ལོངས་སྤྱོད་རྫོགས་པའི་སྐུ་ཟེར་ན། དེ་ནས་མཚན་དང་དཔེ་བྱད་བརྒྱན་པ་ཡིན་མཁན། འཁོར་ས་བཅུའི་བྱང་སེམས་བསྐོར་བཞག་པ་ཡིན་མཁན། དེ་ནས་གནས་འོག་མིན་ཁོ་ནར་བཞུགས་ནས་ཆོས་ཐེག་པ་ཆེན་པོ་འབའ་ཞིག་གསུང་མཁན་གྱི་སྐུ་དེ་ལོངས་སྤྱོད་རྫོགས་པའི་སྐུ་རེད། དེ་བཞིན་གཞན་པ་སྤྲུལ་པ་དང་ཟེར་ན་སྤྲུལ་པའི་སྐུ་ཞེས་པ་རེད། འཁོར་བ་མ་སྟོངས་ཀྱི་བར་དུ་གང་ལ་གང་འདུལ་གྱི་སྒོ་ནས་འགྲོ་བའི་དོན་མཛད་པའི་སྐུ་ཞེས་པ་རེད། ཨ་ནི་ཆོས་སྐུ་ཟེར་ན་དེ་ནི་ཡེ་ཤེས། གནས་ལུགས་མཐར་ཐུག་པ་རྟོགས་པའི་ཡེ་ཤེས་ལ་ཆོས་སྐུ་ཞེས་པ་རེད། ཆོས་སྐུ་དེ་ནི་མཛད་པ་དང་བཅས་པ་རྣམ་པ་སྐུ་རྣམ་པ་བཞི་ཡིན་པར་ཡང་དག་པར་བརྗོད་ཅེས་པ་ནི་མདོ་དེ་ཟེར་ན་འཇམ་དཔལ་རང་གི་ལྟ་བ་མདོར་བསྟན་པའི་མདོའི་ལུང་ཚིག་ངོ་མ་རང་ཡིན་ཟེར་བ་རེད། ཁོ་རང་འདི་ད་ལྟ་ཚིགས་བཅད་དེ་ངོ་བོ་ཉིད་ལོངས་རྫོགས་བྱེད་དང་། དེ་བཞིན་གཞན་པ་སྤྲུལ་པ་ནི། ཆོས་སྐུ་མཛད་པ་དང་། རྣམ་པ་བཞི་ནི་ཡང་དག་བརྗོད་ཟེར་ཏེ། འཇམ་དཔལ་རང་གི་ལྟ་བ་མདོར་བསྟན་པའི་མདོ་དེའི་ལུང་ཚིག་ངོ་མ་རེད་ཟེར་བ་རེད། ཨ་ནི་འདི་ནང་ལ་སྐུ་བཞི་གསུངས་པ་རེད། འདི་ལུང་གཅིག་མངོན་རྟོགས་རྒྱན་ལ་ཡོད་རེད། ཡིན་ནའི་མངོན་རྟོགས་རྒྱན་ལ་ངོ་བོ་ཉིད་ལོངས་རྫོགས་བྱེད་དང་། དེ་བཞིན་གཞན་པ་སྤྲུལ་པ་ནི། ཆོས་སྐུ་མཛད་པ་དང་བཅས་པ། རྣམ་པ་བཞི་ནི་ཡང་དག་བརྗོད་གསུངས་ཡོད་རེད། འདི་སྤྲུལ་པ་དང་ཟེར་ནས་དེ་འདྲ་ཅིག་བྱུང་མ་འདྲ་བྱུང་ཙང་འདི་རེད། བྱས་ཙང་སྐུ་བཞི་གི་རྣམ་གཞག་ཅིག་དེ་ནས་འཇམ་དཔལ་རང་གི་ལྟ་བ་མདོར་བསྟན་པའི་སྒོ་ནས་གསུངས་པ་རེད་ཟེར་བ་རེད། འོ་ན་ད་མངོན་རྟོགས་རྒྱན་ནས་འདི་ནང་བཞིན་གྱི་གསུང་གི་འདུག་དེ་ནས་འཇམ་དཔལ་རང་གི་ལྟ་བ་མདོར་བསྟན་པའི་མདོ་ནས་འདི་ནང་བཞིན་མ་འདྲ་བའི་ཁྱད་པར་ག་རེ་ཡོད་རེད་ཟེར་ན། དང་དང་། དེ་བཞིན་གཞན་པ་སྤྲུལ་པ་དང་ཟེར་བ་དང་ཟེར་བ་དང་། དེ་བཞིན་གཞན་པ་སྤྲུལ་པ་ནི་ཟེར་བའི་ནི་བར་ལ་ཁྱད་པར་བྱུང་བ་རེད། ག་རེ་ཟེར་ན། མངོན་རྟོགས་རྒྱན་གྱི་ནང་དུ། ངོ་བོ་ཉིད་ལོངས་རྫོགས་བྱེད་དང་། དེ་བཞིན་གཞན་པ་སྤྲུལ་པ་ནི། ཆོས་སྐུ་མཛད་པ་དང་བཅས་པ། རྣམ་པ་བཞི་ནི་ཡང་དག་བརྗོད་ཅེས་པའི་སྐབས་སུ་མགོན་པོ་བྱམས་པས། དེ་ནས་དེ་བཞིན་གཞན་པ་སྤྲུལ་པ་ནི་ཞེས་སྐུ་གསུམ་ལས་འགལ་བའི་ཚིག་སྦྱོར་བའི་སྐབས་སུ་ཟེར་ན། དེ་ནས་སྐུ་གསུམ་དེ་ཆོས་སྐུའི་དབྱེ་བ་ཡིན་པར་བཤད་པ་རེད་ཟེར་བ་རེད། དེ་ག་རེ་ཟེར་ན་དེ་དུས་ག་རེ་ཟེར་ཟེར་ན། དེ་ནས་དེ་བཞིན་གཞན་པ་སྤྲུལ་པ་ནི་ཟེར་ནི་དེ། མཚམས་མཚམས་ལ་འགལ་ཚིག་རེད། མཚམས་མཚམས་བསྣན་ཚིག་རེད། ད་ད་རེས་འདི་འགལ་ཚིག་རེད་ཟེར་བ་རེད། ག་རེ་ཟེར་ན། ཆོས་སྐུ་དེ་སྐུ་གསུམ་ལས་ཐ་དད་སྟོན་པའི་ཚིག་འདྲ་བོ་རེད་འདི་ག་རེད། ཆོས་སྐུ་དེ་ནས་ཡེ་ཤེས། སྐུ་གསུམ་དབྱེ་བ་དེ་འདྲའི་གི་དེ་ནས་ཁ་སོ་རེད། འགལ་བའི་ཚིག་སྟོན་པ་རེད་ཟེར་བ་རེད། བྱས་ཙང་མངོན་རྟོགས་རྒྱན་ནང་དུ་ངོ་བོ་ཉིད་ལོངས་རྫོགས་བྱེད་དང་། དེ་བཞིན་གཞན་པ་སྤྲུལ་པ་ནི། ཆོས་སྐུ་མཛད་པ་དང་བཅས། རྣམ་པ་བཞི་ཡང་དག་བརྗོད་ཅེས་གསུངས་པའི་སྐབས་སུ་མགོན་པོ་བྱམས་པས། བྱམས་པས། དེ་བཞིན་གཞན་པ་སྤྲུལ་པ་ནི་ཞེས་སྐུ་གསུམ་ལས་འགལ་བའི་ཚིག་སྐུ་གསུམ་ལས་འགལ་བའི་ཚིག་ནི་ཞེས་པའི་ཚིག་སྦྱོར་བ་རེད། འདི་བཞིན་སྦྱོར་བའི་སྐབས་སུ་དེ་ནས་སྐུ་གསུམ་དེ་ཡེ་ཤེས། ཁ་ས་ཆོས་སྐུ་དེ་ཡེ་ཤེས་སྐུ་གསུམ་དེ་དབྱེ་བ་རེད། ཨ་ནི་སྐུ་གསུམ་ཆོས་སྐུ་དབྱེ་བ་ཡིན་པར་བཞེད་པ་རེད་ཟེར་བ་དེ་དུས་དེ་ནས། སྐུ་གསུམ་དང་ཆོས་སྐུ་གཉིས་པོ་དེ། དེ་ནས་དེ་བཞིན་གཞན་པ་སྤྲུལ་པ་ནི་ཟེར་ན་ནི་དེ་སྐུ་གསུམ་ལས་འགལ་བའི་ཚིག་རེད། དེ་སྐུ་གསུམ་ལས་འགལ་བའི་ཚིག་སྦྱོར་བའི་སྐབས་སུ་དེ་ནས་སྐུ་བཞི་དེ་པ་ཏི་གཅིག་སྐུ་བཞི་པ་ཏི་གཅིག་ལ་བཟོས་མ་རེད། དེ་ནས་སྐུ་གསུམ་དེ་པ་ཏི་གཅིག་བྱས། དེ་ནས་ཆོས་སྐུ་དེ་ཡེ་ཤེས་པ་ཏི་གཅིག་རེད། དེ་འདྲ་ཡིན་དུས་དེ་ནས་སྐུ་གསུམ་དེ་ཆོས་སྐུའི་དབྱེ་བ་མི་བཞེད་པ་རེད་ཟེར་བ་རེད། ད་ནི་འདིར་འཇམ་དཔལ་རང་གི་ལྟ་བ་མདོར་བསྟན་མདོ་འདི་ནི་ད་ལྟའི་ཞུས་པ་ནང་བཞིན་རེད། ངོ་བོ་ཉིད་ལོངས་རྫོགས་བྱེད་དང་། དེ་བཞིན་གཞན་པ་སྤྲུལ་པ་དང་། ཆོས་སྐུ་མཛད་པ་དང་བཅས་པ་ཟེར། དང་ཞེས་པའི་འབྱེད་པའི་ཚིག་བྱུང་བ་རེད། དང་ཞེས་འབྱེད་པའི་ཚིག་བྱུང་བའི་སྐབས་སུ་དེ་ནི་ཆོས་སྐུ་དབྱེ་བའི་གྲངས་སུ་འདོད་ཟེར། ཆོས་སྐུ་དེ་སྐུ་ཡི་དབྱེ་བའི་གྲངས་ཀ་ལ་བཤད་པ་རེད། དེ་དུས་ངོ་བོ་ཉིད་སྐུ་དང་། ལོངས་སྤྱོད་རྫོགས་པའི་སྐུ་དང་། སྤྲུལ་པའི་སྐུ་དང་། ཆོས་ཀྱི་སྐུ་ཟེར་ན། ཨ་ནི་ཁོང་ཚོ་ཚང་མ་དབྱེ་བ་རྐྱང་རྐྱང་ཆགས་སོང་བ་རེད། ཁོང་ཚོ་ཚང་མ་དབྱེ་བ་རྐྱང་རྐྱང་དབྱེ་བ་འདྲ་འདྲ་ཆགས་པ་རེད། དེ་དུས་ད་ནི་མགོན་པོ་བྱམས་པས་ཀྱི་ཆོས་སྐུ་ཡེ་ཤེས་རེད། སྐུ་གསུམ་དབྱེ་བ་རེད་ཞེས་པ་རེད། འཇམ་དཔལ་རང་གི་ལྟ་བ་མདོར་བསྟན་པའི་དང་ཞེས་པའི་ཚིག་ཡོད་པ་ཡིན་དུས་དེ་ནས་དེ་ག་རེ་ཟེར་ན་སྐུ་གསུམ་པོ་དེ་པ་ཏི་གཅིག་ལ་བཞག་ནས་ཚང་མ་སྐུ་ཡི་དབྱེ་བ་ལ་བཞག་སོང་བ་རེད། སྤྲུལ་སྐུ། ལོངས་སྐུ། དེ་ནས་ངོ་བོ་ཉིད་སྐུ། ཆོས་སྐུ་ཟེར་དུས་དེ་དབྱེ་བ་ལ་བཞག་སོང་བ་རེད། ད་དེ་མངོན་རྟོགས་རྒྱན་ལ་སྐབས་སུ་ཆོས་སྐུ་དབྱེ་གཞི་ལ་བཞག་པ་རེད། འཇམ་དཔལ་རང་གི་ལྟ་བ་མདོར་བསྟན་པའི་སྐབས་སུ་ཆོས་སྐུ་དབྱེ་བ་ལ་བཞག་རེད། དེ་འདྲའི་མ་འདྲ་བ་བྱུང་བ་རེད་ཟེར་བ་རེད། ད་སྐུ་ལྔ་ཉིད་ཀྱང་ལུང་དེར་ནི་ཟེར་ན་ཡང་སྐུ་ལྔ་གི་རྣམ་བཤད་ཀྱང་ལུང་དེར་ཟེར་ན་འཇམ་དཔལ་རང་གི་ལྟ་བ་མདོར་བསྟན་པའི་མདོའི་ནང་དུ་བྱུང་འདུག་ཟེར། ག་འདྲ་རེད་ཟེར་ན། སངས་རྒྱས་སྐུ་ལྔའི་བདག་ཉིད་ཅན་ཟེར་ན། སངས་རྒྱས་སྐུ་ལྔའི་བདག་ཉིད་ཅན་ཏེ། སྐུ་ལྔ་ཡོད་མཁན་གྱི་སངས་རྒྱས་ཟེར་ལབ་པ་ཡིན་དུས། དེ་ནི་སྐུ་ལྔ་གསུངས་པ་རེད། ད་ག་ནང་བཞིན། ཁྱབ་བདག་ཡེ་ཤེས་ལྔ་ཡི་བདག་སྟེ། དེ་ནས་ཤེས་བྱ་ཐམས་ཅད་ཀྱི་ལ་ཁྱབ་པའི་བདག་ཉིད་ཅན་གྱི་ཡེ་ཤེས་ལྔ། སངས་རྒྱས་ལྔ་བདག་ཅོད་པན་ཅན། སངས་རྒྱས་ལྔ་ཡི་རང་བཞིན་དུ་གྱུར་པའི་ཅོད་པན། སྤྱན་ལྔ་ཆགས་པ་མེད་པར་འཆང་སྟེ། སངས་རྒྱས་ཀྱི་སྤྱན་ལྔ་ཡོད་མཁན་གྱི་སངས་རྒྱས་ཞེས་པའི་ཚིག་གིས། དེ་ནས་སྐུ་ལྔ་གི་རྣམ་གཞག་གསུངས་པ་ཡིན་ཟེར་བ་རེད། དེ་ལྟར་སྐུ་ལྔ་རྣམ་གཞག་ཅིག་བྱུང་བ་རེད། དེ་འདྲ་ཡིན་དུས་ད། དེ་ནས་དེ་ག་སོ་རེད། ང་ཚོ་མདོའི་ནང་དུ་སྐུ་གསུམ་བྱུང་བ་རེད། རྒྱུད་སྡེའི་སྐབས་སུ་ཐུན་མོང་དུ་སྐུ་བཞི་བྱུང་བ་རེད། ཐུན་མོང་མ་ཡིན་པའི་སྐབས་སུ་སྐུ་ལྔ་བྱུང་བ་རེད། འཇམ་དཔལ་རང་གི་ལྟ་བ་མདོར་བསྟན་པའི་ནང་དུ་སྐུ་གཅིག་ནས་སྐུ་ལྔ་རྣམ་གཞག་བྱུང་བ་ཡིན་ཟེར་བ་རེད། དེ་འདྲའི་རྣམ་གཞག་ཞིག་རེད། དེ་འདྲའི་རྣམ་དབྱེ་མི་ཤེས་པར། ཁ་ཅིག་ཕ་རོལ་ཕྱིན་པ་ལ་ཡང་། སྐུ་གསུམ་བྱམས་པའི་ལུང་ཉིད་ཀྱིས། སྒྲུབ་པ་མ་ལུང་ཚིག་ལ་དཔྱད་པའི་ནུས་པ་མེད་པར་ཟད་ཅེས་པ་སྟེ་སོ། ད་མདོ་དང་སྔགས་ནས་སྐུའི་རྣམ་གཞག་བཤད་ཚུལ་གསུང་ཚུལ་མ་འདྲ་བ་སོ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 ར་ཡོད་པ། དེ་འདྲའི་རྣམ་དབྱེ་མི་ཤེས་པར། དེ་འདྲའི་རྣམ་དབྱེ་གང་ཡང་མི་ཤེས་པར། མཁས་པ་ཁ་ཅིག་གིས་ཕ་རོལ་ཕྱིན་པ་ལ་ཡང་སྐུ་བཞི་ཡོད་ཟེར། སྐུ་བཞི་ཡོད་པའི་སྒྲུབ་བྱེད་ག་རེ་ཡོད་ཟེར་ན། འཕགས་པའི་བྱམས་པའི་ལུང་ཉིད་ཀྱིས། ལུང་ཉིད་ཀྱིས་ཟེར་ས་ཆད་སོང་རེད། འཕགས་པའི་བྱམས་པའི་མངོན་རྟོགས་ཀྱི་ལུང་ད་ག་རང་གིས་ཡིན་ན་མདོ་ལུགས་ལ། དེ་ནས་སྐུ་བཞི་ཡོད་པར་སྒྲུབ་ཀྱི་ཡོད་ཅེས་སྨྲ་གི་འདུག་ཟེར། དེ་ཚོ་ནི་ལུང་ཚིག་ལ་སྟེ་མངོན་རྟོགས་རྒྱན་གྱི་དེ་ནས་མངོན་རྟོགས་རྒྱན་གྱི་ངོ་བོ་ཉིད་ལོངས་རྫོགས་བྱེད་དང་། དེ་བཞིན་གཞན་པ། ངོ་བོ་ཉིད་ལོངས་རྫོགས་བྱེད་དང་། དེ་བཞིན་གཞན་པ་སྤྲུལ་པ་ནི། ཆོས་སྐུར་མཛད་པ་དང་བཅས་པ་ཞེས་པའི་མངོན་རྟོགས་རྒྱན་གྱི་ཚིག་བཅད་གཅིག་པོ་འདི་གི་དོན་དག་ལ་དཔྱད་པའི་ནུས་པ་མེད་ཟེར་ན། བརྟག་དཔྱད་ཞིབ་དཔྱད་བྱས་ནས་དོན་རྟོགས་ཐུབ་པའི་ནུས་པ་མེད་པའི་སྐད་ཆ་ཙམ་རེད་ཟེར་བ་རེད། དེས་ན་ལེགས་པར་དཔྱོད་ལ་མེད། རྒྱུ་མཚན་དེས་ན་སྒྲུབ་བྱེད་རྣམ་གཞག་སོ་སོ་མ་འདྲེས་པར་ལེགས་པར་དཔྱོད་ལ། ད་ཕྱིན་ཆད་སྐུ་གསུམ་མ་གཏོགས་མདོ་ལུགས་ལ་མེད་ཞེས་པའི་རྣམ་གཞག་དེ་ལབ་ཐུབ་ན་ཡག་པོ་ཡོད་རེད་ཟེར་བ་རེད། དེ་ནས་དེ་འདྲའི་བརྟག་དཔྱད་ཡག་པོ་མ་བྱས་པའི་ཁ་ནས་གང་ཐོན་དེ་འདྲའི་དེ་ནས་མངོན་རྟོགས་ཀྱི་ལུང་གི་ལ་བརྟེན་ནས་མདོ་ལུགས་ལ་སྐུ་བཞི་ཡོད་པ་ཡིན་ན་ནི་བསྟན་པ་ལ་གནོད་ཀྱི་རེད། བསམ་བློ་ཡག་པོ་བཏང་ནས་ཞིབ་དཔྱད་བྱས་ནས་ག་ལེ་ག་ལེ་ལབ་པ་ཡིན་ན་ནི། གསུང་རབ་ཀྱི། དེ་ནས་མངོན་རྟོགས་རྒྱན་ལ་སོགས་པའི་གསུང་རབ་ཀྱི་ཚིག་དོན་ལ་མཁས་པ་ཆགས། གདུལ་བྱ་གཞན་དང་བསྟན་པ་ལ་ཡང་ཕན་པར་འགྱུར་གྱི་རེད་ཟེར་བ། མདོར་ན་ཉན་ཐོས་ཐེག་པ་ནས་སངས་རྒྱས་བླ་ན་མེད་པའི་འབྲས་བུའི་རྣམ་གཞག་འབྲས་བུ་དོན་གཅིག་བཤད་པའི་ཚུལ་ཐ་དད་སྤྲོ་བ་སྐྱེད་ཕྱིར་ཡིན་ཟེར། འདི་རེད་བ། མདོར་ན། མདོར་ན་ཟེར་དུས་ད་འདི་རེད་བ་ཁ་སོ་རེད། ད་འདི་རེད། གསུམ་པ་གནད་ཀྱི་དོན་བསྡུས་ཏེ་བསྟན་པ་ས་བཅད་བཞི་པ། ད་གོང་དུ་ཕྱིན་པ་རེད། དེ་ནས་ས་བཅད་བཞི་པ་གནད་ཀྱི་དོན་བསྡུས་ཏེ་བསྟན་པ་ཟེར་དེ་རེད། མདོར་ད་གོང་དུ་བཤད་ཟིན་པའི་སྐུའི་རྣམ་གཞག་འབྲས་བུའི་རྣམ་གཞག་ལ་སོགས་པའི་གི་གནད་ཀྱི་དོན་ཐམས་ཅད་བསྡུས་ཏེ་བསྟན་པ་རེད། མདོར་བསྡུས་ན། བྱེ་བྲག་སྨྲ་བ། མདོ་སྡེ་པ་ཉན་ཐོས་བྱེ་བྲག་སྨྲ་བ་ལ་སོགས་ཀྱི་ཐེག་པ་ནས་འགོ་བཙུགས་ནས། ཐ་མ་སངས་རྒྱས་བླ་ན་མེད་པའི་ཐེག་པའི་བར་དུ། མཐར་ཐུག་འབྲས་བུ་སངས་རྒྱས་ཀྱི་དོན་དག་དེ་གཅིག་རང་གཅིག་རེད། སྤངས་རྟོགས་མཐར་ཕྱིན་གང་ཟག་ཅིག་ལ་ངོས་བཟུང་གི་རེད། ཡིན་ན་ཡང་དེ་ནི་རང་རང་གི་བློ་དང་འཚམས་པའི་ཡོན་ཏན་ག་སོ་རེད། ཡིན་ན་ཡང་ཡོན་ཏན་གྱི་ལྡོག་པ་མ་འདྲ་བ་མ་འདྲ་བ་བཤད་པའི་ཚུལ་ཐ་དད་པ་ཅིག་ཡོད་རེད། དེ་འདྲའི་ཐ་དད་བྱུང་བ་ལ་དེ་ནི་དགོས་པ་ཆེན་པོ་ཡོད་རེད། རང་རང་གི་བློ་དང་འཚམས་པའི་ཡོན་ཏན་སངས་རྒྱས་ཡོན་ཏན་བརྗོད་ཤེས་པ་ན་གདུལ་བྱ་འབྲས་བུ་ལ་སྤྲོ་བ་སྐྱེ་གི་རེད། སྐྱེས་ནས་ཨ་ནི་ལམ་ཉམས་སུ་ལེན་པ་ལ་ཕན་ཐོགས་ཆེན་པོ་ཡོད་རེད་ཟེར་བ་རེད། འབྲས་བུའི་སྐབས་དེ་ལྔ་པའོ་ཟེར། ད་དེ་ནི་ས་བཅད་དེ་རེད་བ། ས་བཅད་དེ་རེད། གསུམ་པ་རེད། རྩོམ་པ་མཐར་ཕྱིན་པའི་མཇུག་གི་དོན་ཟེར་དེ་རེད། ད་མགོ་མགོ་ལ་ཕྱིན་ཚོ་ས་བཅད་མགོ་མགོ་ལ་རྩོམ་དེ། ཀླད་ཀྱི་དོན་དང་གཞུང་གི་དོན་དང་མཇུག་གི་དོན་གསུམ་ཟེར་ན་གསུམ་པ་དེ་རེད། གསུམ་པ་རྩོམ་པ་མཐར་ཕྱིན་པའི་མཇུག་གི་དོན་ལ། ཇི་ལྟར་བཤད་པའི་ཚུལ་གང་ཟག་གང་གིས་བཤད་པ་ཟེར། ད་ཇི་ལྟར་བཤད་པའི་ཚུལ་ཟེར་དེ་སྡོམ་གསུམ་ཁ་སྐོང་རྩོམ་སྟངས་སྐོར་བཤད་དགོས་རེད། གང་ཟག་གང་གིས་བཤད་པ་ཟེར་རྩོམ་པ་པོའི་གང་ཟག་བཤད་པ་རེད། དེའི་ནང་ནས་དང་པོ་ཇི་ལྟར་བཤད་པའི་ཚུལ་བཤད་པ་ལ་ས་བཅད་བདུན། རྒྱུ་གང་གིས་བཤད་པ། རྐྱེན་གང་ལ་བརྟེན་ནས་བཤད་པ། དགོས་པ་གང་གི་ཆེད་དུ་བཤད་པ། བཤད་པ་རང་གི་ངོ་བོ་བཤད་པ། དེ་ལ་གཞན་འཇུག་རིགས་པར་བཤད་པ། བཤད་པའི་དགེ་བ་བྱང་ཆུབ་ཏུ་བསྔོ་བ། སྲུང་མ་ལ་ཕྲིན་ལས་འཆོལ་བ་དང་ས་བཅད་བདུན་ཡོད་པའི་ནང་ནས་དང་པོ་དེ་རེད། རྒྱུ་གང་གིས་བཤད་པ་ཟེར་ཏེ། ད་སྡོམ་གསུམ་རབ་དབྱེ་བརྩམས་པའི་ཉེར་ལེན་གྱི་རྒྱུ་ངོ་མ་དེ་ག་རེ་ཡིན་ཟེར་བ་འདི་སྐོར་བཤད་དགོས། དེ་ལྟར་ཚུལ་བཞིན་བཤད་པ་འདི། བདག་ཉིད་གྲགས་པ་གྲགས་པའམ། གཞན་ལ་གནོད་པའི་ཕྱིར་མིན་ཏེ། གཅིག་ཏུ་བསྟན་ལ་ཕན་ཕྱིར་ཡིན་ཟེར། གོང་དུ་བཤད་པ་དེ་ལྟར། གོང་དུ་བཤད་པ་ཨ་ནི་གཞི་ལམ་འབྲས་གསུམ་གྱི་ཉམས་ལེན་ལ། བོད་དུ་བྱུང་བའི་འཁྲུལ་བ་རྣམས་འགོག། མ་གྲུབ་པ་སྒྲུབ་པའི་རྣམ་གཞག་ཚུལ་བཞིན་དུ་བཤད་པའི་བསྟན་བཅོས་འདི་ཟེར་བ་རེད། མདོར་ན། དེ་ནས་དེ་ལྟར་ཚུལ་བཞིན་བཤད་པ་འདི་ཟེར་ན། སྡོམ་གསུམ་ཁ་སྐོང་འདི་ཟེར་བའི་དོན་དག་རེད། སྡོམ་གསུམ་ཁ་སྐོང་འདི། བདག་ཉིད་གྲགས་པ་གྲགས་པའམ་ཟེར་ན། སྡོམ་གསུམ་ཁ་སྐོང་རྩོམ་པ་པོ་ཀུན་མཁྱེན་ཁོ་རང་དེ་ནས་མཁས་པ་ཡིན་པའི་སྐད་གྲགས་དེ་ཁྱབ་བསྒྲགས་བཏང་ཡའི་ཆེད་དུ་དེ་ནས་བརྩམས་པ་དེ་འདྲ་མིན་ཟེར་བ་རེད། གཞན་ལ་གནོད་པའི་ཕྱིར་མིན་ཏེ་ཟེར་ན། གཞན་དག་ལ་གནོད་པ་སྐྱེལ་ཡའི་ཆེད་དུ་བརྩམས་པ་ཡང་མིན་ཟེར་བ་རེད། འོ་ན་ག་རེ་ཟེར་ན། མཐའ་གཅིག་ཏུ་ཨ་ནི། སངས་རྒྱས་ཀྱི་བསྟན་པ་ལ་ཕན་པར་བྱ་བའི་ཆེད་དུ་ཀུན་སློང་བརྩེ་བ་ཆེན་པོའི་སྒོ་ནས་ཨ་ནི་བརྩམས་པ་ཡིན་ཟེར་བ་རེད། ད་འདི་རྒྱུ་གང་གིས་བཤད་པ་ཟེར་བ་རེད། རྒྱུ་དེ་དེ་ནི་སངས་རྒྱས་ཀྱི་བསྟན་པ་རང་ལ་དགོངས་ནས་སྙིང་རྗེ་ཆེན་པོའི་སྒོ་ནས་བརྩམས་པ་ཡིན་ཟེར་བ་རེད། དེ་འདི་ཤེས་སོང་བ་རེད། ད་ས་བཅད་གཉིས་པ་རྐྱེན་གང་ལ་བརྟེན་ནས་བཤད་པ། ད་རྐྱེན་ག་རེ། འདི་ཉེར་ལེན་གྱི་རྒྱུ་འདྲ་བོ་རེད། ད་ལྷན་ཅིག་བྱེད་རྐྱེན་ག་རེ་རེད་ཟེར་དེ་ནི་སྔར་གྱི་ད་སྐྱེས་ཆེན་རྣམས་ཀྱིས་སངས་རྒྱས་ཀྱི་བསྟན་པ་ལ་འཁྲུལ་བ་བཀག། དེ་ནས་བསྟན་པ་རྣམ་དག་རྒྱུན་མཐུད་བཅུག་པའི་མཛད་པ་དེ་གིས་རྐྱེན་བྱས་པ་རེད། བྱས་ཙང་འདི་བཤད་པ་ལ་རྐྱེན་གང་ལ་བརྟེན་ནས་བཤད་པ་ཟེར་བ་རེད། རྒྱལ་བའི་ལུང་བསྟན་ཀླུ་སྒྲུབ་སོགས། འཛམ་གླིང་མཛེས་པའི་རྒྱན་རྣམས་ཀྱིས། འཕགས་པའི་ཡུལ་འདིར་ཕྱི་ནང་གི། ལོག་སྨྲའི་མུན་པ་བསལ་བར་མཛད། ལྗོངས་འདིར་རིན་ཆེན་བཟང་པོ་དང་། དང་ཟེར་ཏེ་ད་ག་ད་མ་རེད། དང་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 ། བླ་ཆེན་གྲོགས་དང་འགོས་སོགས་ཀྱིས། རྡོ་རྗེ་ཐེག་པའི་བསྟན་པ་མཆོག། བཤད་སྒྲུབ་ཆུ་བོའི་རྒྱུན་བཞིན་མཛད། དེ་རྗེས་ཆོས་ལོག་ཕལ་པ་རྣམས། ས་སྐྱའི་འཇམ་དབྱངས་གྲགས་སྟོབས་དེས། ལུང་རིགས་འོད་ཀྱིས་བསལ་ནས་ནི། ལམ་བཟང་སྣང་བ་གསལ་བར་མཛད། བར་དུ་ཕྱིན་པ་རེད། དེ་ནས་རྒྱལ་བ་རྫོགས་པའི་སངས་རྒྱས་ཀྱིས་ལུང་བསྟན་པའི་འཕགས་པ་ཀླུ་སྒྲུབ་དང་། འཕགས་པ་ལྷ་ལ་སོགས་པ། འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག་ལ་སོགས་པ་རྣམས་ཀྱིས་འཕགས་པའི་ཡུལ་དུ་བྱོན། དེ་ནས་འཕགས་ཡུལ་གྱི་ཕྱི་པ་དང་ནང་པའི་ལོག་པར་སྨྲ་བ་མུན་པ་དང་འདྲ་བ་རྣམས་ལུང་རིགས་སྒྲོན་མེ་དང་འདྲ་བར་གསལ་བར་མཛད་པ་རེད་ཟེར་གྱི་རེད། ད་འདི་གི་དེ་ནི་དེ་རྐྱེན་བྱས་ནས་དེ་ནི་རྒྱ་གར་ལ་ནང་པའི་བསྟན་པ་རྣམ་དག་རྒྱུན་མཐུད་ནས་གནས་ཐུབ་པ་བྱུང་བ་རེད་ཟེར་བ་རེད། བོད་ཀྱི་ལྗོངས་འདིར་རིན་ཆེན་བཟང་པོ་དང་། སྐྱེས་ཆེན་རིན་ཆེན་བཟང་པོ། ལོ་ཙཱ་བ་རིན་ཆེན་བཟང་པོ་དང་། བླ་ཆེན་འབྲོག་མི་ལོ་ཙཱ་བ་དང་། ཁོང་གི་སློབ་མ་འགོས་ཁུག་པ་ལྷ་རྩེ་ལ་སོགས་ཀྱིས་དེ་ནས་བོད་དུ་ཆོས་ལོག་མང་པོ་བྱུང་བ། དེ་ནས་ཆོས་ད་མདོ་སྔགས་དང་འབྲེལ་བའི་ཆོས་ལོག་མང་པོ་བྱུང་བ་རྣམས་བཀག་ནས་རྡོ་རྗེ་ཐེག་པའི་བསྟན་པ་མཆོག་ཟེར། གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ་སྤེལ་བའི་བཤད་པ་དང་སྒྲུབ་པའི་ཆུ་བོའི་རྒྱུན་མུ་མཐུད་ནས་དེ་ནས་འབྱུང་བར་མཛད་པ་རེད་ཟེར། ཆུ་བོའི་རྒྱུན་ཞུགས་ནས་མུ་མཐུད་ནས་འབྱུང་བར་མཛད་པ་རེད་ཟེར་བ་འདི་རེད། འོ་ད་དེ་ནས་བོད་དུ་ལོ་ཆེན་རིན་ཆེན་བཟང་པོ་ལ་སོགས་པ་རྣམས་ཀྱིས་ཆོས་ལོག་ཐམས་ཅད་ཕར་བཀག། ཨ་ནི་གསང་སྔགས་བླ་མེད་ཀྱི་ཉམས་ལེན་གྱི་བསྟན་པའི་རྒྱུན་དེ་ཆུའི་རྒྱུན་བཞིན་དུ་རྣམ་དག་ཅིག་ཡོང་བའི་ཨ་ནི་བསྟན་པ་མུ་མཐུད་ཡོང་བའི་མཛད་པ་གནང་རེད་ཟེར་བ་རེད། ད་འདི་གིས་རྐྱེན་བྱས་པ་རེད། དེ་ནས་བཞིན་དེ་རྗེས་ཆོས་ལོག་ཕལ་པ་རྣམས། ས་སྐྱའི་འཇམ་དབྱངས་གྲགས་སྟོབས་དེས། ལུང་རིགས་འོད་ཀྱིས་བསལ་ནས། ལམ་བཟང་སྣང་བ་གསལ་མཛད། ད་དེ་ནས་འབྲོག་མི་ལོ་ཙཱ་བ་དང་འགོས་ལ་སོགས་དགོངས་པ་རྫོགས་པའི་རྗེས། དེའི་རྗེས་ནས་བཟུང་ནས་ཨ་ནི་དེའི་རྗེས་ནས་བཟུང་ནས་དེའི་རྗེས་སུ་དེ་ནི་བོད་དུ་ཆོས་ལོག་མང་པོ་བྱུང་བ་རེད། ཆོས་ལོག་མང་དུ་འཕེལ་བ་རྣམས་ ས་སྐྱའི་འཇམ་དབྱངས་གྲགས་ཐོབ་དེ་སྟེ། འཇམ་དབྱངས་ཞེས་པའི་མཚན་ཡོངས་སུ་གྲགས་པའི་ཆོས་རྗེ་ས་སྐྱ་པཎྜི་ཏ་ཡིས་སྡོམ་གསུམ་རབ་དབྱེ་བརྩམས། ལུང་རིགས་ཀྱི་འོད་ཀྱིས་ཆོས་ལོག་རྣམས་བསལ་ནས། དེ་ནས་ལམ་བཟང་སྣང་བ་གསལ་བར་མཛད་དེ། སངས་རྒྱས་ཀྱི་བསྟན་པ་རྣམ་དག་ཅིག་གི་རྒྱུན་མུ་མཐུད་ནས་འབྱུང་བར་མཛད་པ་རེད་ཟེར་བ་རེད། འོ་ད་དེ་ཚོ་དེ་ནས་སྔར་གྱི་ལོ་ཆེན་རྒྱ་གར་དང་བོད་ཀྱི་སྐྱེས་ཆེན་རྣམས་ཀྱིས་བསྟན་པ་ལ་བར་ཆད་བྱེད་མཁན་གྱི་སྐྱོན་དེ་ཚོ་ཕར་བཀག་ནས། བསྟན་པ་རྣམ་དག་གི་མུ་མཐུད་ནས་འབྱུང་བའི་མཛད་པ་དེ་གིས་སྡོམ་གསུམ་ཁ་སྐོང་དེ་བརྩམས་པའི་རྐྱེན་བྱས་པ་རེད། ད་ལྷན་ཅིག་པའི་རྐྱེན་རེད། ད་ལྷན་ཅིག་བྱེད་པའི་རྐྱེན་རྒྱ་གར་གྱི་ཀླུ་སྒྲུབ་ལ་སོགས་པའི་མཛད་པ་དང་། བོད་དུ་རིན་ཆེན་བཟང་པོ་ལ་སོགས་པའི་མཛད་པ་དང་། ཆོས་རྗེ་ས་སྐྱ་པཎྜི་ཏའི་མཛད་པ་ལ་སོགས་པའི་ལྷན་ཅིག་བྱེད་པའི་རྐྱེན་བྱས། ཨ་ནི་ཀུན་སློང་བརྩེ་བ་ཆེན་པོས་རྒྱུད་བསྐུལ་ནས་བསྟན་པ་འབའ་ཞིག་འབྱུང་བའི་ཆེད་དུ་དེ་ནས་བརྩམས་པ་ཡིན་དུས། ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་ཡིན་ཕྱིན་པ་རེད། ད་དེ་ནས་འདི་འོག་ལ་མ་ད་དགོས་པ་གང་གི་ཕྱིར་བརྩམས་པ་རེད། དགོས་པ་གང་གི་ཕྱིར་ས་བཅད་གསུམ་པ་དགོས་པ་གང་གི་ཕྱིར་བརྩམས་པ་དེ། མགོན་པོ་དེ་ཉིད་སློབ་ཚོགས་དང་བཅས་པའི་ཞིང་ཆེན་གཤེགས་གྱུར་ནས། རིང་ཞིག་ལོན་ནས་བོད་ཡུལ་འདིར་ལུང་རིགས་མན་ངག་དང་འབྲེལ་བའི་རང་བཟོའི་ཆོས་ལུགས་དུ་མ་ཡང་བསྟན་པའི་ཉམས་ལེན་སྡོམ་གསུམ་ལ་གནད་ཀྱི་དོན་རྣམས་བཤིག་ནས་ནི་ཐོས་བྱུང་མགོ་སྐོར་མང་དུ་བྱུང་། དེ་དག་ལུང་དང་རིགས་པ་རྣམ་པར་བསལ་ནས་གནད་རྣམས་ལ་སྐལ་ལྡན་མ་དྲོས་དཔྱོད་པའི་ཕྱིར་བསྟན་བཅོས་ཆེན་པོ་འདི་བྱས་སོ་ཟེར་ན་ད། དགོས་པ་གང་གི་ཕྱིར་ཟེར་ཏེ་བརྩམས་པར་གསུངས་པ་གང་གི་ཕྱིར་ཟེར་ཏེ། ཨ་ནི་མགོན་པོ་ས་སྐྱ་པཎྜི་ཏ་དེ་ཉིད་དང་། ཁོང་གི་དངོས་སློབ་ཀྱི་ཚོགས་དང་བཅས་པ་ཐམས་ཅད་ཨ་ནི་ཞིང་གཞན་དུ་གཤེགས་པར་གྱུར་ནས། དེ་རིང་ཞིག་ལོན། ཆོས་རྗེ་ས་སྐྱ་པཎྜི་ཏ་དང་ཁོང་གི་སློབ་མ་དང་བཅས་པ་ཐམས་ཅད་ཨ་ནི་དགོངས་པ་རྫོགས་ནས་དུས་ཚོད་རིང་པོ་ཞིག་ལོན་པ་ཡིན་མཁན། དུས་ཚོད་རིང་པོ་ག་འདྲ་རེད་ཟེར་ན། ཨ་ནི་བསྟན་བཅོས་འདི་མ་བརྩམས་ཀྱི་བར་ཧ་ལམ་ལོ་227གྱི་རིང་ལ། དེ་ནས་བོད་ཡུལ་འདིར་ལུང་དང་རིགས་པ་དང་མན་ངག་དང་བྲལ་བ་ཡིན་མཁན་རང་བཟོའི་ཆོས་ལུགས་དུ་མ་ཡིན་ཟེར་ན། དེ་ནས་ལུང་མེད། མན་ངག་མེད། རིགས་པ་མེད་པ་ཁོ་རང་ཁོ་རང་ཆོས་ལུགས་རྫུན་མ་དེ་ནི་བཟོ་མཁན་དུ་མ་ཡིན། ཨ་ནི་བསྟན་པའི་ཉམས་ལེན་ཐམས་ཅད་གཅིག་ཏུ་བསྡུས་པའི་དེ་སྡོམ་པ་གསུམ་རེད། ཨ་ནི་སྡོམ་པ་གསུམ་ཉམས་ལེན་གྱི་གནད་སྲོག་དང་འདྲ་བ་རྣམས་ཐམས་ཅད་ཕར་བཤིག་ནས། ཐོས་པ་ཆུང་ཆུང་ཡིན་མཁན་དེ་ཚོ་མགོ་སྐོར་བྱེད་པ་ཡི་སྟོན་པ་མང་དུ་བྱུང་བ་རེད་ཟེར་བོད་ལ། དེ་དག་དེ་ནས་དེ་ལྟ་བུའི་དེ་ནས་སློབ་མ་དེ་དག་ཀུན་མཁྱེན་ཆེན་པོའི་ལུང་དང་རིགས་པ་ཡིས་ཕར་རྣམ་པར་བསལ་ནས། སྡོམ་གསུམ་གྱི་ཉམས་ལེན་གནད་ཐམས་ཅད་སྐལ་ལྡན་རྣམས་ཀྱིས་མ་འཁྲུལ་བར་སྤྱོད་པར་བྱ་བ་ཉམས་སུ་བླང་བའི་ཆེད་དུ་བསྟན་བཅོས་ཆེན་པོ་སྡོམ་གསུམ་རབ་དབྱེ་ཁ་སྐོང་འདི་བྱས་སོ་སྟེ་བརྩམས་པ་ཡིན་ཟེར། འོ་ད་འདིའི་བར་དུ་ཨ་ནི་བསྟན་བཅོས་རྩོམ་པའི་དགོས་པ་བཤད་པ་རེད། ད་བཤད་པ་ད་བཞི་པ་བཤད་པ་རང་གི་ངོ་བོ་ཟེར་ན་ད། དེ་ནས་བསྟན་བཅོས་འདི་ཁོ་རང་ག་འདྲ་ར་བ་རེད་ཟེར་འདི་བཤད་པ་རེད། དེ་ནི་ཕྱོགས་ཞེན་རབ་རིབ་དང་བྲལ་ཞིང་། རྣམ་དཔྱོད་གསལ་བའི་མིག་ལྡན་པས། ཚུལ་བཞིན་བལྟས་ན་ལམ་བཟང་གི། སྣང་བ་གསལ་བར་གྱུར་རོ་ཞེས། ཁོ་བོས་གསང་དོན་སྐད་ཀྱིས་སྒྲོག། ཅི་ཕྱིར་ཞེ་ན་མདོ་རྒྱུད་ཀྱི་གནད་ལ། ཁོ་བོའི་བློ་གྲོས་ཀྱིས། དཔྱད་ནས་སྨྲས་པ་ཡིན་ཕྱིར་རོ། ཡོ་བ་ད་འདི་བར་དུ་ཕྱིན་པ་རེད། ཡིན་ཕྱིར་རོ་བར་དུ་ཕྱིན་པ་རེད་ད། དེ་ནས་སྡོམ་གསུམ་རབ་ཏུ་དབྱེ་ཁ་སྐོང་འདི་ལ། ཕྱོགས་ཞེན་རབ་རིབ་དང་བྲལ་ཞིང་ཟེར་ད། དེ་ནས་རབ་རིབ་དང་བྲལ་བའི་ཕྱོགས་ཞེན་མེད་པ། དེ་ནས་རྣམ་དཔྱོད་གསལ་བའི་མིག་ལྡན་པས་ཟེར་ན། མིག་གསལ་པོ་དང་ལྡན་པའི་ཤེས་རབ་ཀྱིས། ཤེས་རབ་གཉིས་ཀྱིས་ཟེར་བ་རེད། ཚུལ་བཞིན་དུ་ཡག་པོ་བྱས་ནས་སྡོམ་གསུམ་ཁ་སྐོང་དང་མཇལ་བ་ཡིན་ན་ཟེར། སྡོམ་གསུམ་ཁ་སྐོང་སློབ་སྦྱོང་བྱས་པ་ཡིན་ན། ལམ་བཟང་གི་སྣང་བ་གསལ་བར་གྱུར་རོ་ཟེར་ན། སྡོམ་པ་གསུམ་གྱི་ཉམས་ལེན་གྱི་གནད་ཐམས་ཅད་མེ་ལོང་ནང་གི་ལག་མཐིལ་དུ་སྐྱུ་རུ་ར་བཞག་པ་ནང་བཞིན་ཁྲ་ལམ་མེ་གསལ་བར་གྱུར་པ་ཡིན་ཞེས། ཁོ་བོས་གསང་དོན་སྐད་ཀྱིས་སྒྲོག་སྟེ། བསྟན་བཅོས་རྩོམ་པ་པོ་ཀུན་མཁྱེན་ཁོང་གིས་སྤོབས་པ་ཆེན་པོའི་སྒོ་ནས་ཨ་ནི་ཁྱབ་བསྒྲགས་བྱེད་ཀྱི་ཡིན་ཟེར་བ་རེད། ད་འདི་ལ་སྡོམ་གསུམ་རབ་དབྱེ་སློབ་སྦྱོང་བྱས་པ་ཡིན་ན་ཟེར་བ་རེད། སློབ་བྱེད་མཁན་མི་དེ་ག་འདྲ་དགོས་ཀྱི་རེད་ཟེར་ན། དེ་རབ་རིབ་དང་འདྲ་བའི་ཕྱོགས་རིས་ཀྱི་དེ་ནས་སེམས་མེད་མཁན་ཅིག་དགོས་ཀྱི་རེད། དེའི་སྟེང་དུ་མིག་གསལ་པོ་དང་འདྲ་བའི་ཤེས་རབ་ཡག་པོ་ཅིག་དགོས་ཀྱི་རེད། འདི་གཉིས་འཛོམས་པའི་ཐོག་ནས་ཚུལ་བཞིན་བལྟས་ན། ཨ་ནི་ཡག་པོ་བྱས་ནས་ཐོས་བསམ་སྡོམ་གསུམ་རབ་དབྱེ་ཁ་སྐོང་འདི་སློབ་སྦྱོང་ཐོས་བསམ་སྒོམ་བྱས་པ་ཡིན་ན། ལམ་བཟང་གི་ སྣང་བ་གསལ་བར་གྱུར་ཏེ། བསྟན་པའི་ཉམས་ལེན་ཐམས་ཅད་སྙིང་པོ་དེ་སྡོམ་པ་གསུམ་ཉམས་ལེན་རེད། སྡོམ་པ་གསུམ་ཉམས་ལེན་གྱི་གནད་ཡོངས་རྫོགས་ལག་མཐིལ་དུ་སྐྱུ་རུ་ར་བཞག་པ་ནང་བཞིན་ཁྲ་ལམ་མེ་མཐོང་བར་གྱུར་པ་ཡིན་ཞེས་ཁོ་བོས་གསང་མཐོའི་སྐད་ཀྱིས་བསྒྲགས་ཟེར་ན། བསྟན་བཅོས་རྩོམ་པ་པོ་ཁོ་བོས་སྤོབས་པ་ཆེན་པོའི་སྒོ་ནས་ཁྱབ་བསྒྲགས་བྱེད་ཀྱི་ཡིན་ཟེར་བ་རེད། དེ་ཅིའི་ཕྱིར་དེའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་མདོ་རྒྱུད་ཀྱི་གནད་ལ་བློ་གྲོས་དྲི་མེད་ཀྱིས་དཔྱད་ནས། མདོ་རྒྱུད་ཀྱི་གནད་ཐམས་ཅད་ལ་གནད་ཟབ་མོ་ཐམས་ཅད་ལ་བསྟན་བཅོས་རྩོམ་པ་པོ་ཁོ་བོས་བློ་གྲོས་འཁྲུལ་བའི་དྲི་མ་མེད་པའི་རྣམ་དཔྱོད་ཀྱིས་ལེགས་པར་དཔྱད་ནས་དེ་ནས་སྨྲས་པ་ཡིན་ཙང་དེ་ནི་སུས་བལྟས་པ་ཡིན་ན་ཡང་དེ་ལ་ཕན་ཐོགས་པ་བརྒྱ་ཆ་100་པ་རེད་མ་གཏོགས་མ་ཕན་པ་རྩ་ནས་ཡོང་གི་མ་རེད་ཟེར། འོ་ད་དེ་བསྟན་བཅོས་རང་གི་ངོ་བོ་དེ་རེད། ད་སྡོམ་གསུམ་ཁ་སྐོང་ཟེར་ན་ག་འདྲ་ཡིན་མིན་བསྟན་བཅོས་རང་གི་ངོ་བོ་འདྲ་བ་བཤད། བསྟན་བཅོས་ཁོ་རང་ག་འདྲ་ཡིན་མིན་དེ། ད་དེ་ནི་ས་བཅད་ལྔ་པ་དོན་ལ་གཞན་འཇུག་པར་རིགས་པ། ད་བསྟན་བཅོས་སྡོམ་གསུམ་ཁ་སྐོང་ཟེར་འདི་འདྲའི་ཕུན་སུམ་ཚོགས་པ་ཡོད་པ་ཡིན་དུས། དེ་ནི་གཞན་དག་ཡང་ད་འདི་ལ་སློབ་སྦྱོང་བྱེད་རུང་གི་རེད་ཟེར་ནས་བཤད་པ་རེད། ལྔ་པ་དེ་ལ་གཞན་འཇུག་པར་རིགས་པ་ཟེར་ཏེ། དེ་ལས་སྙིགས་མའི་དུས་འདི་རུ། སྐལ་ལྡན་ཟབ་དོན་གཉེར་བ་རྣམས། ལེགས་བཤད་འདི་ཡིས་ཁྲིད་བྱས་ནས། གསུང་རབ་གྲོང་ཁྱེར་འཇུག་བགྲོད་པར་རིགས་ཏེ་ཟེར། དེ་ནས་དེར་རྒྱུ་མཚན་དེའི་སླད་དུ་སྙིགས་མའི་དུས་འདི་རུ། སྐལ་བ་བསོད་ནམས་ལྡན་པ་ཡིན་མཁན་ཟབ་དོན་རང་གིས་ཤེས་བྱུང་ན་ཡག་པོ་འདུག་བསམ་དོན་གཉེར་ཡོད་མཁན་རྣམས། ལེགས་བཤད་འདིས་ཁྲིད་བྱས་ནས་ཏེ། སྡོམ་གསུམ་ཁ་སྐོང་འདི་ལ་སློབ་སྦྱོང་བྱས་ནས། འདི་གི་ལོང་ཁྲིད་ཀྱི་ལོང་བ་རྣམས་ཁྲིད་པར་གྱི་ལོང་ཁྲིད་ལྟ་བུའི་དེ་ནི་ཚབ་བྱས་ནས། གསུང་རབ་རྒྱ་མཚོ་ལྟ་བུ་ཡོད་པའི་གྲོང་ཁྱེར་ཆེན་པོ་བགྲོད་པ་རེད། འཇུག་རིགས་པ་རེད་ཟེར་བ་རེད། ད་སྡོམ་གསུམ་ཁ་སྐོང་འདི་ལ་སློབ་སྦྱོང་བྱས་པ་ཡིན་ན། མདོ་རྒྱུད་ཀྱི་བསྟན་བཅོས་ཆེན་པོ་གྲོང་ཁྱེར་ཆེན་པོ་དང་འདྲ་བ་ནང་དུ་དེ་ནི་འགྲོ་ཆོག་གི་རེད་ཟེར་བ། འགྲོ་ཆོག་གི་རེད་ཟེར་བ་རེད། ད་དཔེར་ན་ལོང་བ་མང་པོ་ཁྱུ་གཅིག་གྲོང་ཁྱེར་ལ་འགྲོ་དགོས་བྱུང་ན་ལོང་ཁྲིད་ཅིག་དགོས་ཀྱི་ཡོད་རེད། ལོང་ཁྲིད་དེ་མེད་ན་གྲོང་ཁྱེར་ཆེན་པོ་ལ་འགྲོ་ཐུབ་ཀྱི་མ་རེད། དཔེ་དེ་ནང་བཞིན་གྱི་སངས་རྒྱས་ཀྱི་གསུང་རབ་ཟབ་མོ་གྲོང་ཁྱེར་ཆེན་པོ་དང་འདྲ་བའི་ནང་དུ་འགྲོ་དགོས་ཀྱི་ཡོད་པ་ཡིན་ན། ལོང་ཁྲིད་དང་འདྲ་བར་སྡོམ་གསུམ་རབ་དབྱེ་ཁ་སྐོང་འདི་ལ་བརྟེན་ནས་དེ་འདྲ་བྱེད་ཐུབ་ཀྱི་རེད་ཟེར་བ་རེད། བྱས་ཙང་རྒྱུ་མཚན་དེའི་སླད་དུ་སྙིགས་མའི་དུས་འདི་རུ། རང་བསོད་ནམས་སྐལ་བ་དང་ལྡན། སྡོམ་གསུམ་གྱི་ཟབ་དོན་དཀའ་གནད་ཡོད་རིགས་ཡོད་ཚད་རྣམས་ང་རང་གིས་བཤད་བཅུག་ན་དོན་གཉེར་ཡོད་མཁན་རྣམས་ཀྱིས་ལེགས་བཤད་འདི་ཡིས་ཁྲིད་བྱས་ནས་ཟེར་ན། སྡོམ་གསུམ་ཁ་སྐོང་གི་རབ་དབྱེ། སྡོམ་གསུམ་རབ་དབྱེའི་ཁ་སྐོང་འདི་ཡིས་ལོང་ཁྲིད་ལྟ་བུའི་ཚབ་བྱས་ནས་དེ་ལ་སློབ་སྦྱོང་བྱས་པ་ཡིན་ན། གསུང་རབ་རྒྱ་མཚོའི་གསུང་རབ་གྲོང་ཁྱེར་འཇུག་པར་བགྲོད་པར་རིགས། གསུང་རབ་ཟབ་མོའི་གྲོང་ཁྱེར་ཆེན་པོ་དང་འདྲ་བའི་ནང་དུ་བགྲོད་དེ་འཇུག་རིགས་པ་ཡིན་ཟེར་བ་རེད། ད་བརྩམས་པའི་གི་ས་བཅད་དེ་རེད་བ། ས་བཅད་དྲུག་པ་རེད། བཤད་པའི་དགེ་བ་བྱང་ཆུབ་ཏུ་བསྔོ་བ་ཟེར་ནས། བསོད་ནམས་འདི་ཡིས་ཚོགས་གཉིས་རི་བོའི་རྩེར། སྤངས་རྟོགས་ནུས་པའི་ལུས་སྟོབས་རབ་རྒྱས་ཏེ། མཐའ་ཡས་འགྲོ་ལ་གཟིགས་པའི་མཐར་ཐུག་པ། དམ་ཆོས་སེང་གེའི་སྒྲ་དབྱངས་སྒྲོག་པར་ཤོག་ཟེར་ནས་བསྔོ་བ་རེད། བསྟན་བཅོས་ཆེན་པོ་སྡོམ་གསུམ་རབ་ཏུ་དབྱེ་བའི་ཁ་སྐོང་། གཞི་ལམ་འབྲས་གསུམ་གསལ་བར་བྱེད་པའི་ལེགས་བཤད་འོད་ཀྱི་སྣང་བ་ཟེར་མཁན་དེ། བརྩམས་པའི་བསོད་ནམས་ཀྱི་དགེ་བ་འདི་ཡི་མཐུས། དེ་ནས་མྱུར་དུ་ཚོགས་གཉིས་རྫོགས་པའི་རི་བོའི་རྩེར། སྤངས་པ་མཐར་ཐུག་རྟོགས་པ་མཐར་ཐུག་ནུས་པ་མཐར་ཐུག་པའི་ལུས་སྟོབས་རབ་ཏུ་བསྐྱེད་ནས། མཐའ་ཡས་པའི་མ་རྒན་འགྲོ་བ་ལ། དུས་ད་ནས་བཟུང་ནས་སྲིད་པའི་མཐར་ཐུག་འཁོར་བ་མ་སྟོངས་ཀྱི་བར་དུ། དམ་ཆོས་སྨྲ་བའི་སེང་གེའི་སྒྲ་དབྱངས་དུས་རྟག་ཏུ་སྒྲོག་པར་ཤོག་ཅིག་ཟེར་ནས་བསྔོ་བ་བྱས་པ་རེད། ད་ས་བཅད་བདུན་པ་དེ། ས་བཅད་བདུན་པ་སྲུང་མ་ལ་ཕྲིན་ལས་བཅོལ་བ་ཟེར་ཏེ། གང་སྐུ་འཇིགས་རུང་སྤྲིན་སྔོན་ཀློང་དཀྱིལ་ནས། ཞལ་དམར་གཡོ་བའི་གློག་ཕྲེང་། ཞལ་དམར་རྣམ་པར་གཡོ་བའི་གློག་ཕྲེང་འཁྱུག། བུང་བའི་འབྲུག་གི་ང་རོ། བུང་བའི་འབྲུག་གི་མགུར་ཆེམས་སྒྲོག་པ་ཅན། སྲུང་མའི་དབང་པོས་ལེགས་བཤད་འདི་སྤེལ་ཞིག་ཟེར། དེ་ནས་འདི་བར། གང་གི་སྲུང་མའི་དབང་པོ་གང་གི་སྐུ་དེ། ཤིན་ཏུ་འཇིགས་སུ་རུང་བ། སྤྲིན་སྔོན་པོ་ལྟ་བུའི་ཀློང་དཀྱིལ་ནས། དེ་ནས་ཞལ་དམར་རྣམ་པར་གཡོ་བའི་ལྗགས་ཀྱི་དབང་པོ། གློག་གི་ཕྲེང་བ་ལྟར་འཁྱུག་ཅིང་། གློག་ཟེར་ན་ཀ་གློག་མ་རེད། ག་གློག་རེད། གློག་ཕྲེང་ལྟར་འཁྱུག་ཅིང་། ག་གློག་ལྟར་འཁྱུག་ཅིང་། དེ་ནས་གཟུང་འཛིན་གྱི་རྣམ་རྟོག་གི་བྲག་རི་ལྟ་བུ་དེ་འཇོམས་པའི་ཆེད་གཤེགས་པའི་ཧོང་ཧོང་གི་སྒྲ་སྒྲོག་ཅིང་། དེ་ནས་བདུད་དང་ལོག་འདྲེན་ཐམས་ཅད་ཀྱི་སྙིང་རབ། འགེམས་པར་བྱེད་པའི་ཕལ་པའི་གི་སྒྲ། འབྲུག་གི་སྒྲ་ལྟར་འུར་ཆེམ་ཆེམ་སྒྲོག་པ་ཅན་གྱི་ཉམས་དང་ལྡན་པའི་སྲུང་མའི་དབང་པོ་དཔལ་མགོན་ཞལ་ལ་སོགས་པ། དཔལ་མགོན་ཞལ་ལ་སོགས་པ་རྣམས་ཀྱིས་དེ་ནི་ལེགས་བཤད་འདི། ལེགས་བཤད་འདི་ཟེར་དུས་ད་ལེགས་བཤད་འདི་ཟེར། ལེགས་བཤད་འདི་ལེགས་པར་གསུངས་ཤིག་ལེགས་བཤད་འདི་ལེགས་པར་སྤེལ་ཅིག་ཟེར་ནས་དེ་ནི་སྲུང་མའི་དབང་པོ་ལ་ཕྲིན་ལས་བཅོལ་བ་རེད། ད་གཙོ་ཆེ་ཤོས་དེ་དཔལ་མགོན་ཞལ་རེད། དེས་མཚོན་པའི་རྗེ་བཙུན་ས་སྐྱ་པའི་དེ་ནི་སྲུང་མའི་དབང་པོ་ཡོངས་རྫོགས་ལ་ཨ་ནི་ཁྱེད་ཚོས་ད་དེ་བསྟན་བཅོས་དེ་བདག་པོ་རྒྱབ་ཤོག་གསུངས་པ་རེད། འོ་ད་འདི་བར་དུ་ག་རེ་བཤད་པར་ས་བཅད། དེ་ནས་དང་པོ་དེ་ཇི་ལྟར་བཤད་པའི་ཚུལ་ཟེར་ཏེ། ཇི་ལྟར་བཤད་པའི་ཚུལ་ཟེར་ཏེ། ད་གཉིས་པ་གང་ཟག་གང་གིས་བརྩམས་པ་ཟེར་ཏེ། སྡོམ་གསུམ། སྡོམ་འདི་གང་ཟག་གང་གིས་བརྩམས་པ་ཟེར་དུས། སྡོམ་པ་གསུམ་གྱི་རབ་ཏུ་དབྱེ་བའི་ཁ་སྐོང་གཞི་ལམ་འབྲས་གསལ་བར་བྱེད་པའི་ལེགས་བཤད་འོད་ཀྱི་ཞེས་བྱ་བ་འདི། དཀྱིལ་འཁོར་རྒྱ་མཚོའི་རིགས་བདག་རྡོ་རྗེ་འཆང་དང་དབྱེར་མ་ཕྱེད་པ། དབྱེར་མ་ཕྱེད་པ་ཐམས་ཅད་མཁྱེན་པ་ཀུན་དགའ་སོགས་ཡོངས་འཛིན་དུ་མའི་ཞབས་རྡུལ་སྤྱི་བོས་བླངས་པ་ལ་བརྟེན་ནས། སྡེ་སྣོད་དང་རྒྱུད་སྡེའི་དོན་ལ་མ་འཁྲུལ་ངེས་པ་གཏིང་ནས་རྙེད་དེ་ཤཱཀྱའི་དགེ་སློང་གསུང་སེང་གེ་ཟེར་ཏེ་རྩོམ་པ་པོ་བཤད་པ་རེད། རྩོམ་པ་པོ་བཤད། ས་སྐྱ་པཎྜི་ཏ་ཆོས་དབྱིངས་སུ་བཞུགས་ནས་ལོ་225་འདས་པ་ས་ཕོ་ཁྱི་པའི་དེ་བར་དུ་རྩོམ་པའི་དུས་བཤད་པ་རེད། དེ་ནས་རྟ་ནག་རིན་ཆེན་རྩེའི་ཐུབ་བསྟན་རྣམ་པར་རྒྱལ་བའི་དགོན་པར་སྦྱར་ཟེར་ཏེ་རྩོམ་ཡུལ་བཤད་པ་རེད། ཡི་གེ་པ་གཞོན་ནུ་ཟེར་ན་དེ་དྲུང་ཡིག་སྐོར་བཤད་པ་རེད། འོ་འདི་བཤད་པ་ར། སྡོམ་གསུམ་རབ་དབྱེ་བའི་ཁ་སྐོང་སྟེ། དེ་ནས་ས་ཆེན་དགོངས་པ་རྫོགས། སྡོམ་གསུམ་རབ་དབྱེ་མ་བྱུང་བར་དུ་བོད་ལ་ཆོས་ལོག་མང་པོ་བྱུང་བ་རེད། ཆོས་ལོག་དེ་ཚོ་ཕར་བཀག་ནས་དེ་ནས་བསྟན་པ་ཡང་བསྐྱར་མུ་མཐུད་ནས་འགྲོ་རྒྱུ་བྱུང་བ་རེད། འདི་ལ་སྡོམ་གསུམ་རབ་དབྱེ་ཟེར་གི་རེད། ད་ཁ་སྐོང་ཟེར་ན་དེ་ནི་ཆོས་རྗེ་ས་སྐྱའི་པཎྜི་དངོས་སློབ་དང་བཅས་པ་དགོངས་པ་རྫོགས་ནས་ལོ་227་གྱི་བར་དུ་ཡང་བོད་དུ་ཆོས་ལོག་མང་པོ་བྱུང་བ་རེད། དེ་ཚོ་ཐམས་ཅད་ཕར་བཀག་ནས་ཡང་བསྐྱར་བསྟན་པ་མུ་མཐུད་ནས་རྒྱུན་མཐུད་ནས་གནས་ཐུབ་པ་བྱུང་བ་ཡིན་དུས་དེ་ནི་ཁ་སྐོང་ཟེར་བ་རེད། ཁ་སྐོང་ཟེར་ད་ཁ་སྐོང་རེད་བ་དེ་རེད། ད་དེ་ལྟ་བུའི་དེ་ནས་སྡོམ་གསུམ་རབ་ཏུ་དབྱེ་བའི་ཁ་སྐོང་དེ་ལ་དེ་ནས་བརྗོད་བྱ་ག་རེ་ཡོད་རེད་ཟེར་ན། དེ་ནས་གཞི་ལམ་འབྲས་བུ་གསུམ་ཡོད་རེད། དེའང་གཞི་ལེགས་པར་བཤད་པ་འོད་ཀྱི་སྣང་བ། ལམ་ལེགས་པར་བཤད་པ་འོད་ཀྱི་སྣང་བ། འབྲས་བུ་ལེགས་པར་བཤད་པ་འོད་ཀྱི་སྣང་བ་ཟེར་བ་རེད། གཞིའི་སྐབས་སུ་དེ་ནས་ཆོས་རྗེ་ས་སྐྱ་པའི་དགོངས་པ་རྫོགས་ནས། སློབ་མ་དེ་ཚོའི་དགོངས་པ་རྫོགས། དངོས་སློབ་དེ་ཚོའི་དགོངས་པ་རྫོགས་ནས་ལོ་227་གྱི་རིང་ལ་གཞི་ལ་ནོར་འཁྲུལ་བྱེད་མཁན་མང་པོ་བྱུང་བ་རེད། དེ་ཚོ་ཐམས་ཅད་ཕར་བཀག་ནས་དེ་ནས་གཞིའི་གནས་ལུགས་ཐམས་ཅད་གསལ་བར་བྱས་པ་ཡིན། གསལ་བར་བྱས་ནས་ཡང་བསྐྱར་གཞིའི་བསྟན་པ་མུ་མཐུད་ནས་རྣམ་དག་གནས་ཐུབ་པ་བྱུང་བ་ཡིན་དུས་དེ་ནས་གཞི་ལེགས་པར་བཤད་པ་འོད་ཀྱི་སྣང་བ་ཟེར་བ་རེད། ལམ་ལེགས་པར་འོད་ཀྱི་སྣང་བ་ཟེར་དུས་གང་ལ་ཡང་ཆོས་རྗེ་ས་སྐྱ་པའི་དངོས་སློབ་ཏུ་བྱས་པ་དགོངས་པ་རྫོགས་ནས་དེ་ནས་ལོ་227་གྱི་རིང་ལ་ལམ་ལ་དེ་ནས་ནོར་འཁྲུལ་མང་པོ་བྱུང་བ་རེད། བོད་ལ་དེ་ཚོ་ཐམས་ཅད་ཕར་བཀག་ནས་ལམ་གྱི་གནས་ལུགས་ཀྱི་བསྟན་པ་མུ་མཐུད་ནས་རྣམ་དག་གནས་ཐུབ་པ་བྱུང་བ་ཡིན་དུས་དེ་ནས་ལམ་ལེགས་པར་བཤད་པ་འོད་ཀྱི་སྣང་བ་ཟེར་བ་རེད། དེ་ནས་འབྲས་བུ་གསལ་བར་བྱེད་པའི་ལེགས་བཤད་འོད་ཀྱི་སྣང་བ་ཟེར་ན། ཆོས་རྗེ་ས་སྐྱ་པའི་དངོས་སློབ་ཏུ་བྱས་པ་དགོངས་པ་རྫོགས་ནས་དེ་ནས་ལོ་227་རིང་ལ་འབྲས་བུ་ལ་ནོར་བའི་ཕྲེང་བ་མང་པོ་བྱུང་བ་རེད། འདི་ཚོ་ཐམས་ཅད་ཕར་བཀག་ནས་ཡང་བསྐྱར་འབྲས་བུའི་གནས་ལུགས་དེ་ནས་རྣམ་དག་ཅིག་གནས། འབྲས་བུའི་གནས་ལུགས་རྣམ་དག་གི་བསྟན་པ་མུ་མཐུད་ནས་གནས་པ་བྱུང་བ་ཡིན་དུས། ཨ་ནི་འབྲས་བུ་གསལ་བར་བྱེད་པའི་ལེགས་བཤད་འོད་ཀྱི་སྣང་བ་ཟེར་གྱི་རེད། མདོར་ན། བསྟན་བཅོས་འདིའི་མཚན་ཆ་ཚང་འདྲ་བོ་དེ་སྡོམ་པ་གསུམ་གྱི་རབ་ཏུ་དབྱེ་བའི་ཁ་སྐོང་གཞི་ལམ་འབྲས་གསུམ་གྱི་གསལ་བར་བྱེད་པའི་ལེགས་བཤད་འོད་ཀྱི་སྣང་བ་ཞེས་བྱ་བ་འདི། སྣང་བ་ཞེས་བྱ་བ་ཞེས་བྱ་བ། དེ་ནི་ཞེས་བྱ་བ་ཙམ་མིང་རེད། ཨ་ནི་བསྟན་བཅོས་འདི་ཞེས་བྱ་བ་སྟེ། ཞེས་བྱ་བ་སྟེ། བསྟན་བཅོས་འདིའི་མིང་། སྡོམ་པ་གསུམ་གྱི་རབ་ཏུ་དབྱེ་བའི་ཁ་སྐོང་གཞི་ལམ་འབྲས་གསུམ་གསལ་བར་བྱེད་པའི་ལེགས་བཤད་འོད་ཀྱི་སྣང་བ་ཟེར་མཁན་ཡིན་ཟེར་བ་རེད། དེ་འདྲའི་བསྟན་བཅོས་འདི་ནི་ད་སུས་བརྩམས་པ་རེད་ཟེར། རྩོམ་པ་པོ་རེད། དང་པོར་རྩོམ་པ་པོའི་བླ་མ། དཀྱིལ་འཁོར་རྒྱ་མཚོའི་རིགས་བདག་སྟེ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་ཆེན་པོ་ཡིན་མཁན། རྡོ་རྗེ་འཆང་དང་དབྱེར་མ་ཕྱེད་པ་སྟེ། རྒྱལ་བ་རྡོ་རྗེ་འཆང་དངོས་ཡིན་མཁན། ཐམས་ཅད་མཁྱེན་པ་ངོར་ཆེན་ཀུན་དགའ་བཟང་པོ་དང་། ཨ་ནི་ཁོང་གི་རྒྱལ་ཚབ་ངོར་ཆེན་འཁོར་ལོ་སྡོམ་པ་དཀོན་མཆོག་རྒྱལ་མཚན་ལ་སོགས། དེ་ནས་མཁས་ཤིང་གྲུབ་པའི་ཡོངས་འཛིན་དུ་མའི་ཞབས་ཀྱི་རྡུལ་ཕྲན་རྙོག་པ་མེད་པའི་སྤྱི་བོར་བླངས་པ་ལ་བརྟེན་ནས། བརྟེན་ཟེར་ན་ས་བརྟེན་མ་རེད། ར་བརྟེན་རེད། དེ་འགྲེང་བུ་ཡོད་རེད། བའོ་ར་ཏོ་ར་ཏ་འདྲ་པོ་བརྟེན་ལ་བརྟེན་རེད། བླངས་པ་ལ་བརྟེན་ནས། སྡེ་སྣོད་རྒྱུད་སྡེའི་དོན་ལ་མ་འཁྲུལ་བའི་ངེས་པ་གཏིང་ནས་རྙེད་པ་སྟེ། སྡེ་སྣོད་གསུམ་དང་རྒྱུད་སྡེ་བཞིའི་དགོངས་འགྲེལ་དང་བཅས་པའི་དོན་ལ་མ་འཁྲུལ་བའི་ངེས་པ་གཏིང་ནས་རྙེད་པ་ཟེར་དུས། ད་སྡེ་སྣོད་གསུམ་དང་རྒྱུད་སྡེ་དགོངས་འགྲེལ་དང་བཅས་པའི་དོན་མ་ལུས་པ་ཡོངས་སུ་རྫོགས་པ་མངོན་སུམ་དུ་རྟོགས་པ་ཟེར་བ་རེད། མདོར་ན། དེ་ནས་ངོར་ཆེན་ཀུན་དགའ་བཟང་པོ་དགོངས་པ། ངོར་ཆེན་ཀུན་དགའ་བཟང་པོ་མུས་ཆེན་སེམས་དཔའ་དགོངས་པ་རྫོགས་ནས། ད་བར་དུ་བོད་ལ་ཁོང་ལས་མཁས་པ་ཅིག་མ་བྱུང་བ་རེད་གསུང་གི་འདུག་མཁན་ལྕགས་པོ་རིས་གསུང་གི་འདུག་ད་མ་འོངས་པ་ན་ཡོང་ཡ་ཡོད་ས་མ་རེད། ད་ཤཱཀྱ་ཐུབ་པའི་བསྟན་པ་འདི་ལ་དེ་ནས་ཀུན་མཁྱེན་ཆེན་པོ་ནང་བཞིན་གྱི་མཁས་པ་ཆེན་པོ་ཅིག་མ་འོངས་པ་ན་ཡོང་མི་སྲིད་པ་ཡིན་ས་རེད། ངོར་ཆེན་ཀུན་དགའ་བཟང་པོ་དང་མུས་ཆེན་སེམས་དཔའ་ཆེན་པོ་དགོངས་པ་རྫོགས་པའི་རྗེས་སུ་བོད་ལ་ད་མཁས་པ་དང་གྲུབ་པ་ཅིག་ན་ཀུན་མཁྱེན་ཆེན་པོ་ནང་བཞིན་གྱི་མ་བྱུང་བ་ཡིན་ས་རེད། བྱས་ཙང་སྡེ་སྣོད་དང་རྒྱུད་སྡེའི་དོན་ལ་མ་འཁྲུལ་བའི་ངེས་པ་གཏིང་ནས་རྙེད་པ་ཡིན་མཁན་ཟེར་བ་རེད། ཤཱཀྱའི་དགེ་སློང་ཟེར་ན། ཀུན་མཁྱེན་ཆེན་པོ་དགུང་གྲངས་26་བཞེས་པའི་སྐབས་སུ་མུས་ཆེན་སེམས་དཔའ་ཆེན་པོའི་སྐུ་མདུན་དུ་བསྙེན་རྫོགས་ཀྱི་སྡོམ་པ་བཞེས་པ་རེད། བྱས་ཙང་ཤཱཀྱའི་དགེ་སློང་ཟེར། ཤཱཀྱའི་དགེ་སློང་བསོད་ནམས་སེང་གེ། འདི་བསྟན་བཅོས་འདི་རྩོམ་པ་པོ་རེད། ད་དུས་ག་དུས་བརྩམས་པ་རེད་ཟེར་ན། དེ་ནས་དཔལ་ལྡན་ས་སྐྱ་པཎྜི་ཏ་ཆོས་དབྱིངས་སུ་བཞུགས་ནས། དེ་ཆོས་རྗེ་ས་སྐྱ་པཎྜི་ཏ་དགོངས་པ་རྫོགས་ནས་ལོ་225་འདས་པ། དེ་ནས་མེ་ཕོ་སྤྲེའུ་ལོ་1476་ལ་བསྟན་བཅོས་ཆེན་པོ་དེ་རྩོམ་པའི་དབུ་བཙུགས་པ་རེད། བཙུགས་ན་ཡང་ཐུགས་བྲེལ་ཆེན་པོ་བྱུང་ནས་རྩོམ་འཕྲོ་ལྷག་སོང་བ་རེད། ལྷག་འགྲོ་དུས་ཨ་ནི་ས་སྐྱའི་བསྟན་སྲུང་ཡོངས་སུ་རྫོགས་པ་གིས་གསོལ་བ་རྩེ་གཅིག་ཏུ་བཏབ་ནས་བསྟན་བཅོས་འདི་མུ་མཐུད་པ་གནང་རོགས་གྱིས་ཟེར་ནས་གསོལ་བ་བཏབ་དུས། དེ་ཡང་བསྐྱར་དེ་ནས་ས་ཕོ་ཁྱི་སྟེ་1471་ལོ་ལ་དེ་ནས་བསྟན་བཅོས་འདི་ད་མཇུག་བསྡུས་ནས་བརྩམས་པ། མཇུག་བསྡུས་པར་བརྩམས་པ་རེད། ཆ་ཚང་བརྩམས་པ་རེད། ད་འདི་གི་རྩོམ་ཡུལ། རྩོམ་པའི་དུས་ཞེས་པ་རེད། རྩོམ་ས་ཞེས་པ་རེད། ད་དེ་ཕྱིར་རྩོམ་ཡུལ་རེད། ཀུན་མཁྱེན་ཆེན་པོའི་དགུང་གྲངས་38་ལ་ཕེབས་སྐབས་སུ་རྟ་ནག་རིན་ཆེན་རྩེ་ལ་མདོ་སྔགས་ཀྱི་བཤད་གྲྭ་ཆེན་པོ་ཕྱག་བཏབ་པ་རེད། དེ་ནས་དགུང་ལོ་45་བཞེས་པའི་སྐབས་སུ་ཐུབ་བསྟན་རྣམ་རྒྱལ་གླིང་རྟ་ནག་དེ་ནས་བཀྲ་ཤིས་སྡིངས་ཟེར་བ་དང་ཐུབ་བསྟན་རྣམ་རྒྱལ་གླིང་གི་མདོ་སྔགས་ཀྱི་ཆོས་གྲྭ་ཆེན་པོ་བཏབ་པ་རེད། བཏབ་པ་ལྟར་དེ་ནས་ཀུན་མཁྱེན་ཆེན་པོ་ལ་གདན་ས་ཆེ་ཆུང་གཉིས་བྱུང་བ་རེད། དེ་ནས་ཀུན་མཁྱེན་ཆེན་པོའི་གདན་ས་ཆུང་བ་རྟ་ནག་རིན་ཆེན་རྩེའི་བཤད་གྲྭ་ཆེན་པོ། དེ་ནས་གདན་ས་ཆེ་བ་རྟ་ནག་བཀྲ་ཤིས་སྡིངས་དུ་ཡོད་པའི་མདོ་སྔགས་ཀྱི་བཤད་གྲྭ་ཆེན་པོ་མཚན་ལ་ཐུབ་བསྟན་རྣམ་པར་རྒྱལ་བའི་གླིང་གི་དགོན་པ་དེ་ཆོས་གྲྭ་ཆེན་པོར་སྦྱར་བ་ཡིན་ཟེར་བ་རེད། དེ་རྩོམ་ས་རེད། ཨ་ནི་ཡི་གེ་བ་དེ་ཚོ་དྲུང་ཡིག་སུ་རེད་ཟེར་ན། ཡི་གེ་བ་དྲུང་ཡིག་དེ་ནས་པཎ་ཆེན་གཞོན་ནུ་བཟང་པོ་དྲུང་ཡིག་མཛད་པ་རེད་ཟེར་བ་རེད། མདོར་ན། བསྟན་བཅོས་ཆེན་པོ་སྡོམ་གསུམ་རལ་པའི་ཁ་སྐོང་འདིས་རྒྱལ་བའི་བསྟན་པ་དང་མཐའ་ཡས་པའི་སེམས་ཅན་ལ་ཕན་བདེ། ཕན་པ་དང་བདེ་བ་དཔག་ཏུ་མེད་པ་ཡུན་རིང་དུ་འབྱུང་བར་གྱུར་ཅིག་ཟེར་ནས་འདི་ཡང་ཀུན་མཁྱེན་གསུང་རེད་ཟེར་གྱི་འདུག་བལ་ཡུལ་ནས་རྒྱལ་ཡོངས་ས་ཆེན་ཞེས་པ་ལས་གུ་རུ་པར་རྩ་ཞུས་ཟེར་ན། འདི་པར་རྩ་འདི་སྤེལ་མཁན་དེ་བླ་མ་གུ་རུ་རེད། དེ་ཡང་ཞོར་དུ་ཨ་ནི་ཁོང་གི་ཕྱག་ལས་ལ་བཀའ་དྲིན་རྗེས་དྲན་ཐོག་ནས་བསྔོ་བ་ཞུ་ཐུབ་ན་ཡག་པོ་ཡོད་རེད། ལགས་སོ། ད་འདི་གི་སྡོམ་གསུམ་ཁ་སྐོང་རྫོགས་རེད།